སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཀྱི་ཇི་སྙེད་པ་མཁྱེན་ཚུལ་དེ་ད་མ་པང་བྲིས་ནས་འགྲོ་ཤག་ད་འདི་དང་པོ་རང་སྣང་གཞན་སྣང་སྐད་ཆ་བཤད་ནས། ཨ་ནི་རང་སྣང་ཡིན་ན་ཨ་ནི་རྟགས་གསལ་བཏང་ཡ་དེ་མ་གོ་བ་བྱས། ཤོག་གུ་གཉིས་ཙམ་བྱས་ལ། དབུ་མ་དགོངས་པ་རབ་གསལ་གྱི་གཅིག་འདུག་ཨ། འོ་དེ་ནས། ད་འདི་ད་ངེད་ལ་ཏོག་ཙམ་འདི་བྱ་བ་ཅིག་རེད། བདེན་པ་གཉིས་གསུངས་ཡོང་དུས་ཙ་ནས། བདེན་པ་གཉིས་གསུངས་ཡོང་དུས། ཡ་གི་སྒང་ལ་ཨ་ནི་བདེན་པ་གཉིས་གསུངས་ས་ཁ་ཐུག་ལ། ཨ་ནི་རབ་རིབ་ཅན་གྱི་མི། རབ་རིབ་ཅན་གྱི་མིག་གིས་ཨ་ནི་སྐྲ་ཤད་མཐོང་བ་དེ། དེ་ཨ་ནི་ཀུན་རྫོབ་བདེན་པ་ལ་སྦྱར། རབ་རིབ་མེད་པའི་མིག་གིས་ཨ་ནི་སྐྲ་ཤད་མ་མཐོང་བའི་ཚུལ་གྱིས་ཨ་ནི་རྟོགས་ཡས་དེ་ཨ་ནི་དོན་དམ་བདེན་པ་རྟོགས་ཚུལ་ལ་སྦྱར་ནས་གསུངས་རེད། བྱས་ཙང་ད་ད་ལྟ་འདི་དོགས་པ་ཟ་ཡས་དེ་ད་གིན་རབ་རིབ་ཅན་གྱི་མིག་ལ་དཔེ་སྦྱར་བ་ནང་བཞིན། ཡིན་ནའི་ད་རབ་རིབ་དཔེ་ཆ་ནང་ལ་རབ་རིབ་ཅན་གསུངས་ཡོད་རེད་དེ། ད་འདི་རྨི་ལམ་ལ་ཚུར་དཔེ་སྦྱར་བ་ཡིན་ན་ཁ་སང་ཁེ་ཉིན་སྐད་ཆ་བྱུང་རེད་བ། ཆོས་ཀུན་རྫོབ་པའི་ཆོས་དེ་གས་དེ་ཐམས་ཅད་རྨི་ལམ་ནང་བཞིན་རེད། ཕ་གི་ད་ལྟ་ང་ཚོ་ཚང་མ་རྨི་ལམ་བཏང་བསྡད་ཡོད་རེད། མ་རིག་པའི་བག་ཆགས་ཀྱིས་གཉིད་ཁུག་ནས་འདི་གིས་རྨི་ལམ་བཏང་བསྡད་ཡོད་རེད་སྐད་ཆ་འདི་བཤད་རེད་བ། ད་འདི་ལབ་པ་ཡིན་ན། ད་ཚང་མ་མཐོང་བསྡད་དེ་ཚང་མ་རྨི་ལམ་ནང་བཞིན་ཡིན་ན་གཉིད་སད་ཚར་དུས་མཐོང་གི་མ་རེད་བ། དེ་བྱེད་དུས་ད། མ་རིག་བག་ཆགས་ཀྱིས་གཉིད་བསླད་པའི་སྣང་བ་ཞིག་ཡིན་ན་ཀུན་རྫོབ་པའི་ཆོས་དེ་གས་དེ་ཐམས་ཅད། ཨ་ནི་མ་རིག་བག་ཆགས་དང་བྲལ་འགྲོ་དུས་སངས་རྒྱས་འགྲོ་དུས་ཨ་ནི་ཀུན་རྫོབ་པའི་ཆོས་གང་ཡང་མཐོང་གི་མ་རེད་བ་སྐད་ཆ་འདི་རེད་ད། དོགས་པ་སླེབས་སྟངས་དེ། བྱས་ཙང་ད་དེའི་དོགས་པ་འདི་ཡ་གི་བདེན་པ་གཉིས་གསུངས་ས་ཁ་ཐུག་ལ་ཡ་གསུངས། དེའི་ལྷག་མ་འདི་འབྲས་བུའི་སའི་ཁ་ཐུག་བཤད་ཀྱི་ཡིན་ཟེར་འདི་གསུངས་རེད། ད་ལྟ་ད་དཔེ་ཆའི་ནང་ལ་བཀོད་བཞག་རྒྱུ་དེ་འབྲས་བུའི་སའི་ཁ་ཐུག་ཡོད་པ་དེ་རེད། ད་ད་ལྟ་ཁ་ཐུག་ད་ག་རང་ལ་གསུང་ཡས་དེ། ཨ་ནི་ཤེས་བྱ་ཐམས་ཅད་མཁྱེན་ཟེར་ཡས་ཀྱི་ལུང་གཅིག་ཡོད་རེད། ཡང་ཤེས་པ་དང་ཤེས་བྱ་གང་ཡང་མི་སྲིད་སངས་རྒྱས་ཀྱི་དེ་འདྲའི་ལུང་གཅིག་ཡོད་དུས་ཙ་ནས་ད་ག་འདྲ་རེད་ལབ་དུས་ཨ་ནི་གཞི་ནས་འདི་གི་འགྲེལ་བཤད་འདི་ལ་ཨ་ནི་ཤེས་པ་དང་ཤེས་བྱ་གང་ཡང་མི་མཐོང་བ་དེ་སངས་རྒྱས་རང་སྣང་གི་དབང་དུ་བྱས་པ་རེད། ཤེས་བྱ་ཐམས་ཅད་མངོན་སུམ་དུ་གཟིགས་ཟེར་ཡས་དེ་གདུལ་བྱ་གཞན་སྣང་གི་མཁྱེན་ཚུལ་རེད་ལབ་ནས་ད་འདི་གསུངས་རེད། འགོ་བཙུགས་ས་དེ་ལ། རང་སྣང་ཡིན་ན་ཟེར་འདུག་བྱས་ཙང་ད་འདི་གསུངས་ཡོང་དུས་ཙ་ནས་དེ་འདྲའི་རང་སྣང་གི་དབང་དུ་བྱས་གཞན་སྣང་རང་སྣང་སྐད་ཆ་བཤད་ཡས་དེ་སྐབས་དེར་རང་སྣང་གཞན་སྣང་ལབ་ཡས་དེ། ད་རང་སྣང་ཟེར་ན་ཐད་ཀར་གཟིགས་བསྡད་པ། ཐད་ཀར། འདི་ཕ་གི་ཆུ་ཚོད་རེད། འདི་ང་ཚོ་ལ་ད་ག་རང་འདི་དེབ་རེད། འདུག་ཁ་ཐུག་ཁོ་རང་ཐད་ཀར། ད་ཚིག་འདི་འདྲ་ཞིག་བེད་སྤྱོད་བཏང་ན་འགྲིག་གི་རྒྱུ་རེད། ངས་ལ་ཨ་ལས་ཐད་ཀར་གཟིགས་བསྡད་དེ་རང་སྣང་བྱས། ཐད་ཀར་གཟིགས་པ་མ་ཡིན་པ་གཞན་དག་ཅིག་བརྒྱུད་ནས་གཟིགས་དགོས། འདི་ལ་ཨ་ནི་གཞན་སྣང་། ད་འདི་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་དཔེར་ན་ད་འདི་དེབ་འདི་དངོས་ད་འཇིག་རྟེན་གྱི་དབང་དུ་བྱས་ནས་འཇིག་རྟེན་དབང་དུ་བྱས་ན་འདི་དངོས་པོའི་གནས་ཚུལ་ལ་ཡོད་རེད། ཡོད་ཡིན་ཙང་ཨ་ནི་ངས་ཐད་ཀར་དངོས་པོའི་འདི་དེབ་འདི་མཐོང་ཐུབ་ཀྱི་ཡོད་རེད། འདི་རང་སྣང་གཅིག་བྱས། ཡང་ཕ་གིས་ང་ལ་དེབ་རྨི་ལམ་དུ་བཏང་པ་ཡིན་ན། ངེད་ཀྱི་ཤེས་པ་འཁྲུལ་ནས་དེབ་དེ་མཐོང་རེད། དེའི་རང་སྣང་ཆགས་འགྲོ་གི་རེད། ད་ངེད་ཀྱིས་མ་ཡིན་པ་བྱས། ཨ་ནི་རྒན་གྱིས་རྨི་ལམ་བཏང་ནས། རྒན་གྱིས་རྨི་ལམ་བཏང་ནས་དེབ་ཅིག་ཤར་གྱི་རེད་བ། ད་རྨི་ལམ་ནང་ལོགས་ལ། ད་འདི་ངེད་ཀྱིས་བལྟ་ན། ངེད་ཀྱི་རྟོག་པས་བལྟ་ན་འདྲ། ངེད་ཀྱི་མངོན་ཤེས་ཀྱིས་བལྟ་བ་ཡིན་ན། ད་འདི་གཞན་སྣང་རེད། དེ་འདྲའི་གི་དེབ་དེ་རྨི་ལམ་གྱི་དེབ་དེ་ངས་ཁ་ཐུག་མཐོང་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་རྒན་གྱི་ཤེས་པ་བརྒྱུད་ནས་མཐོང་དགོས་རེད། གལ་སྲིད་རྒན་ལ་རྨི་ལམ་བཏང་མེད་ན་ངས་དེབ་དེ་མཐོང་ཡ་ཡོད་མ་རེད་ད། འོ་དེ་འདྲའི་འདྲ་བོ་ཅིག་གཞན་སྣང་ཟེར་དུས། ད་འདི་ནང་བཞིན་གཅིག་གིས་ཨ་ནི་ཀུན་རྫོབ་པའི་ཆོས་འདི་གས་འདི་དངོས་པོའི་གནས་ཚུལ་ལ་གྲུབ་ཡོད་ན། རང་གི་ངོས་ནས་གྲུབ་ཡོད་ན། རང་སྣང་ཟེར་ཡས་དེ་ཡོང་གི་རེད། ཐད་ཀར་མ་འཁྲུལ་ནས་ཐད་ཀར་སྣང་ཡས་ཅིག་ཡང་འཁྲུལ་ན། ཨ་ནི་ཐད་ཀར་སྣང་ནས་འཁྲུལ་ནས་ཐད་ཀར་སྣང་ཡས་ཅིག་ཡོད་རེད་བ། ད་མ་འཁྲུལ་བའི་བློ་གཅིག་གིས་སྣང་དགོས་ན་ཨ་ནི་གཞན་དག་འཁྲུལ་བསྡད་མཁན་ཅིག་གིས་བརྒྱུད་ནས་སྣང་ཡས་མ་གཏོགས་ཁ་ཐུག་སྣང་ཡས་མི་འདུག་བ། གལ་སྲིད་ཁོ་འཁྲུལ་པ་ལ་སྣང་ཙམ་ཅིག་ཡིན་ན། རྨི་ལམ་ནང་བཞིན་ཡིན་ན། ད་འདི་དེ་འདྲའི་སྐད་ཆ་བཤད་ཡོང་དུས་ཙ་ནས་ཨ་ནི་འཁྲུལ་བའི་བློ་ཅིག་མེད་ན་ཀུན་རྫོབ་པའི་ཆོས་དེ་གས་དེ་མེད་པ་འདྲ་བོ་ཆགས་འགྲོ་ད། བྱས་ཙང་ཀུན་རྫོབ་པའི་ཆོས་དེ་གས་དེ་འཁྲུལ་པ་བློ་འཁྲུལ་པ་ཅིག་ལ་སྣང་བ་ཙམ་ཅིག་ཡིན་པ་འདྲ་བོ་ཅིག་ད་དེ་འདྲའི་སླེབས་ཡོང་གི་རེད་བ། ད་འདི་ཆགས་ཡོང་གི་ཡོད་ཡིན་ཙང་ཨ་ནི་ཁ་ཤས་ཀྱིས་ད་འདི་རྗེ་རིན་པོ་ཆེའི་དགོངས་པ་མ་རེད། དགོངས་པ་འགྲེལ་སྟངས་དེ། མ་ཡིན་དུས་ཙ་ནས་ད་ལྟ་ཨ་ནི་དབུ་མ་དགོངས་པ་རབ་གསལ་ནང་གསུང་ཡས་འདི་གཞན་དག་གི་འདོད་པ་བཀོད་པ་རེད། མ་གཏོགས་རྗེ་རིན་པོ་ཆེ་ཁོ་རང་གི་དགོངས་པ་གསུང་རྒྱུ་མ་རེད་ལབ་ནས། འདི་གང་འདི་ལ་ཆེན་པོ་གཞན་དག་གིས་ཡང་ཟེར་ཚིག་ཅིག་ཡོད་རེད། འོ་འདི་གི་འབྲེལ་ནས་ད་དེ་འདྲའི་འགྲེལ་བཤད་རྒྱག་མཁན་ཡོད་རེད། ད་ང་རང་གི་བསམ་ཚུལ་འདི་འདི་རྗེ་རིན་པོ་ཆེའི་དགོངས་པ་རེད་ལབ་ནས་འགྲོ་མཁན་དེ་རེད། བྱས་ཙང་ད་འདི་ལབ་དུས་ཙ་ནས་ཨ་ནི་ཁ་ཤས་ཀྱིས་འདི་རྗེ་རིན་པོ་ཆེའི་དགོངས་པ་མ་རེད་ལབ་མཁན་དང་། ཨ་ནི་དེ་འདྲའི་བཤད་པ་ཡིན་ན་ཡག་པོ་མ་རེད་ཟེར་སྐྱོན་བརྗོད་བྱེད་མཁན་ཡོང་བསྡད་ཀྱི་ཡོད་རེད། ཕ་གི་འདི་འགྲིག་གི་མི་འདུག་ལབ་མཁན་དེ་ཚོས་ཀྱིས། ཡང་ཁ་ཤས་ཀྱིས་ཨ་ནི་འདི་སྐད་ཆ་འདི་མ་བཤད་པ་ཡིན་ན་ཨ་ནི་ཕ་གི་དབུ་མ་ཐལ་འགྱུར་གྱི་ལྟ་བ་ཕྲ་མོ་འདི་སླེབས་ཐུབ་ཀྱི་མི་འདུག་འདི་སྐད་ཆ་འདི་བློ་ལ་མ་ཤོང་མཁན་དེ་ཚོ་ཨ་ནི་ཐལ་འགྱུར་གྱིས་བཤད་པའི་དགག་བྱ་ཕྲ་མོ་འདི་ཁེགས་ཐུབ་ཡོད་མ་རེད་ལབ་ཀྱི་ཡོད་རེད་ད། དེ་ལབ་དུས་ད་ནང་ཐག་བཅད་ཡའི་སྐད་ཆ་གང་ཡང་མ་ཡིན་དུས་ཞིབ་འཇུག་བྱེད་ཡའི་ཆེད་དུ་མ་བཤད་པ་ལ་སྐྱོན་ཞེ་དྲག་གང་ཡང་མེད་པ་འདྲ་བོ་རེད་བ་ད། ད་འདི་བྱེད་དུས་ཙ་ནས་བྱས་ཙང་འདི་ཁ་ཅིག་གིས་ཨ་ནི་དགོངས་པ་རབ་གསལ་ད་གིན་གསུང་ཡས་འདི་ཨ་ནི་གཞན་དག་གིས་འདོད་པ་བཀོད་པ་རེད་ཟེར་མ་འགྲིག་པ་ག་རེ་རེད་ཟེར་ན། ཨ་ནི་ཚིག་འདི་གཅིག་པུ་འཁྱེར་མ་ཡོང་པ་བྱས་ཚིག་འདི་ནི་མར་འཕྲོས་སྟངས་དང་འགོ་བཙུགས་སྟངས་དང་བར་ལ་མཇུག་སྒྲིལ་སྟངས་དང་དེ་གའི་འདི་ལ་བསམ་བློ་ཡག་པོ་ཞིག་བཏང་ཡོང་ན། ཨ་ནི་འདི་རང་ལུགས་ལ་ཡིན་པ་འདི་ཨ་ནི་ངེས་པ་རྙེད་ཐུབ་ཀྱི་འདུག་ད་ལུང་འདི་གཅིག་པུ་ཡིན་ན་ཡང་གཅིག་ལབ་སྟངས་ཅིག་ཡོད་རེད་དེ། འདི་ནང་བཞིན་ལུང་མང་པོ་ཞེ་པོ་ཅིག་ཡོད་རེད་བ། ཚང་མ་ཁ་ཅིག་གིས་འདོད་པ་བཀོད་པ་ཡིན་ལབ་ན་ད་ལབ་སྟངས་ཁོ་རང་ཡོད་མ་རེད། གཞན་དག་འདི་ཚོ་ལ་དེ་འདྲའི་གི་འགོ་བཙུགས་སྟངས་ད་ལྟ་འདི་ལ་ཆེན་པོ་གཞན་དག་གིས་ཀྱང་ཟེར་ཚིག་ཅིག་ཡོད་རེད་བ། གང་དེ་ལ་གཞན་དག་འདི་ཚོ་ལ་དེ་འདྲའི་ཁྱོན་ནས་ཡོད་མ་རེད། ད་དབུ་མ་དགོངས་པ་རབ་གསལ་གང་གི་བདེན་པ་གཉིས་ཁ་ཐུག་གི་འདི་ལ་ཨ་ནི་ཚིག་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱིས་ཇི་སྙེད་པ་མཁྱེན་པ་དེ། མ་རིག་པའི་བག་ཆགས་ཀྱིས་བསླད་ནས་ཕུང་སོགས་སྣང་བ་མ་ཡིན་ཀྱང་། ད་ང་ཚོ་ལ་ཨ་ནི་ཀུན་རྫོབ་མཐོང་བསྡད་ཡས་དེ་མ་རིག་བག་ཆགས་ཀྱིས་བསླད་ནས་མཐོང་བ་རེད་བ། ཡིན་ནའི་སངས་རྒྱས་ཀྱིས་གཟིགས་ཡས་དེ་མ་རིག་བག་ཆགས་ཀྱིས་བསླད་ནས་མཐོང་བ་མ་རེད་དེ། ཡིན་ནའི་གང་ཟག་གཞན་གྱི་ཤེས་པ་མ་རིག་པས་བསླད་པ་ལ་སྣང་བ་དེ། བསླད་པ་ལ་སྣང་བསྡད་ཡས་དེ་སངས་རྒྱས་ལ་སྣང་དགོས་ཀྱི་རེད། ག་རེ་ཟེར་ན་སྣང་བ་དེ་མེད་ལབ་ན་འགྲིག་གི་ཡོད་མ་རེད། ཡོད་ན་ཨ་ནི་སངས་རྒྱས་ཀྱིས་མཁྱེན་དགོས་ཀྱི་རེད། འོ་དེ་གསུངས་འདུག་ད་འདི་བྱེད་དུས་ཙ་ནས་ཨ་ནི་རབ་རིབ་མེད་བསྡད་མཁན་དེ་ལ་རབ་རིབ་མེད་པའི་མིག་སྐྱོན་མེད་མཁན་དེ་ལ་རབ་རིབ་སྣང་གི་ཡོད་མ་རེད། དཔེར་ན་གཉིད་མ་ཁུག་མཁན་དེ་ལ་རྨི་ལམ་བཏང་གི་ཡོད་མ་རེད། ཡིན་ནའི་རྨི་ལམ་དེ་མེད་པ་ཆགས་དགོས་མ་རེད། སངས་རྒྱས་དང་འདྲ་གི་མ་རེད། དེ་གསུངས་རེད་བ། ད་དེ་ནས་རྩ་ཤེ་ཊིཀ་ཆེན་གྱི་བ་ཟེར་དེ་ལ་སངས་རྒྱས་ཀྱི་མཚན་དཔེ་དེ་ཨ་ནི་མ་རིག་པ་མ་སྤངས་པའི་གང་ཟག་ལ་ཨ་ནི་སྣང་བ་ན། རང་གི་མཚན་ཉིད་མ་གྲུབ་བཞིན་དུ་སྣང་བ་དེ་མ་རིག་པའི་བག་ཆགས་ཀྱི་དབང་གིས་བྱུང་བའི་རྒྱུ་མཚན་གྱིས་མ་རེད། ཡུལ་ཅན་དེ་མ་རིག་པའི་བག་ཆགས་ཀྱིས་བསླད་པའི་དབང་གིས་སྣང་བ་རེད་ཅེས་རེད་བ། ཡུལ་ཁོ་རང་མ་རིག་བག་ཆགས་ཀྱིས་བསླད་པ་མ་རེད་དེ། ཡིན་ནའི་འདི་ང་ཚོ་ལ་སྣང་ཡས་དེ་མ་རིག་བག་ཆགས་ཀྱིས་བསླད་པའི་དབང་གིས་སྣང་བ་རེད། སངས་རྒྱས་ཀྱི་མཚན་དཔེ་དེ། བྱས་ཙང་ད་འདི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ལ་སངས་རྒྱས་མཚན་དཔེ་དེ་སྣང་ཡོང་དུས་གཞན་ལ་སྣང་བའི་སྒོ་ནས་སྣང་བ་མ་ཡིན་པ་ང་ཚོའི་ཐད་ཀར་སྣང་གི་འདུག་ཨ་ཟེར་དེ་དེ་རེད་བ། ད་སངས་རྒྱས་ལ་ང་ཚོའི་ཕུང་པོ་འདི་ཡར་སྣང་ཡོང་དུས། ཨ་ནི་ང་ཚོ་ལ་སྣང་བའི་སྒོ་ནས་སྣང་བ་མ་གཏོགས་སངས་རྒྱས་ཀྱི་ཐད་ཀར་སྣང་ཡ་ཡོད་མ་རེད། ད་ཁ་ཤས་ཀྱིས་འདི་ཨ་ནི་ཀུན་རྫོབ་པའི་ཆོས་ལ་ལབ་དགོས་པ་མ་རེད། བདེན་པར་གྲུབ་པ་སྣང་བ་དེ། བདེན་པར་གྲུབ་པ་སྣང་བ་དེ་ཨ་ནི་སངས་རྒྱས་ལ་གཞན་སྣང་རེད། སངས་རྒྱས་ལ་བདེན་པར་གྲུབ་པ་སྣང་ཡ་ཡོད་མ་རེད་བ། བྱས་ཙང་བདེན་པར་གྲུབ་པ་སྣང་བ་དེ་ཡོད་རེད་བ། ད་བདེན་པར་གྲུབ་པ་མེད་ནས། ཨ་ནི་འདི་སངས་རྒྱས་ཀྱིས་གཟིགས་ཡོང་དུས་གཞན་ལ་སྣང་བའི་སྒོ་ནས་གཟིགས་སྐད་ཆ་རེད་མ་གཏོགས། བུམ་པ་དང་ཀ་བ་དང་དེ་གས་དེ་སངས་རྒྱས་ཀྱིས་གཟིགས་ཡོང་དུས་གཞན་ལ་སྣང་བའི་སྒོ་ནས་གཟིགས་སྐད་ཆ་དེ་མ་རེད་ལབ་ནས། ད་དེ་འགྲེལ་བཤད་དེ་རྒྱག་གི་ཡོད་རེད་ཁ་ཤས་ཀྱིས། ད་འདིའི་འགྲེལ་བཤད་འདི་མ་འགྲིག་པ་ག་རེ་རེད་ཟེར་ན། རྩ་ཤེ་ཊིཀ་ཆེན་ད་གིན་གྱི་ལུང་འདི་མར་གསུངས་ནས་དེའི་རྗེས་ལ་འདི་ནང་བཞིན། ཨ་ནི་ཕ་གིའི་རང་ངོས་ནས་རང་གི་མཚན་ཉིད་མ་གྲུབ་བཞིན་དུ་དེར་སྣང་བ་དེ་ཡོད་རེད། བྱས་ཙང་སངས་རྒྱས་ལ་མཁྱེན་དགོས་རེད། སངས་རྒྱས་ཀྱིས་མཁྱེན་པ་འདི་ཡང་ཨ་ནི་རང་སྣང་མ་རེད། གཞན་སྣང་རེད། འདི་གསུངས་རེད་བ། བྱས་ཙང་དེ་བཞིན་དུ་ལབ་དུས་འདི་དངོས་འདི་ཀུན་རྫོབ་པ་མ་ཡིན་ན། འདི་དངོས་འདི་ཡང་བདེན་སྣང་ཡིན་ན། བ་འདི་ཡང་བདེན་སྣང་བྱས། ཨ་ནི་བདེན་སྣང་འདི་རང་སྣང་ཡིན་གཞན་སྣང་ཡིན་པ་ནང་བཞིན་བདེན་སྣང་འདི་གཞན་སྣང་རེད་ལབ་མཁན་འདྲ་བོ་ཆགས་འགྲོ་རེད་བ། བྱས་ཙང་ད་ད་ལྟ་འདི་ནང་བཞིན་རྟགས་འདི་ཀུན་རྫོབ་ལ་བྱས་ན་ཀུན་རྫོབ་པའི་ཆོས་ཐམས་ཅད་སངས་རྒྱས་ལ་གཞན་སྣང་ཡིན་པ་ནང་བཞིན། ཨ་ནི་བདེན་པར་གྲུབ་པ་སྣང་བ་འདི་ཡང་གཞན་སྣང་རེད་ལབ་ནས་ཨ་ནི་ཏག་ཏག་འགྲིག་འགྲོ་གི་འདུག་བདེན་པར་གྲུབ་པ་སྣང་བ་ཞིག་ཡོད་རེད་བ། རང་གི་མཚན་ཉིད་མ་གྲུབ་བཞིན་དུ་སྣང་བ་དེ། སྣང་བ་དེ་སངས་རྒྱས་ལ་སྣང་ཡས་དེ་ཡང་། སངས་རྒྱས་ལ་བདེན་གྲུབ་སྣང་བ་ཡོད་མ་རེད་བ། ང་ཚོ་ལ་བདེན་གྲུབ་སྣང་བ་ཡོད་རེད་བ། བྱས་ཙང་དེ་སངས་རྒྱས་ལ་མཁྱེན་དགོས་རེད་བ། ང་ཚོ་ལ་བདེན་གྲུབ་སྣང་བསྡད་ཡས་དེ། འོ་དེ་སངས་རྒྱས་ཀྱིས་མཁྱེན་པ་དེ་ཡང་། ཨ་ནི་གཞན་དག་ཅིག་ལ་སྣང་བའི་སྒོ་ནས་ཨ་ནི་སྣང་བ་རེད། དེ་བཞིན་དུ། ཟེར་ནས། དེ་གི་སྔོན་དེ་ལ་ཀུན་རྫོབ་པའི་ཆོས་དེ་གས་དེ་གསུངས་རེད་བ། འོ་དེ་གསུངས་འདུག་བ། བྱས་ཙང་ད་ད་གིན་ངས་ལ་འགྲེལ་བཤད་ནང་བཞིན་བྱས་ན། ཀུན་རྫོབ་པའི་ཆོས་དེ་གས་དེ་གཞན་ལ་སྣང་བའི་སྒོ་ནས་སྣང་དགོས་རེད། དེ་ནང་བཞིན་བདེན་གྲུབ་སྣང་བ་དེ་ཡང་གཞན་ལ་སྣང་བའི་སྒོ་ནས་སྣང་དགོས་རེད། ཏག་ཏག་འགྲིག་གི་འདུག་བ། འདི་སྔོན་ལ་གསུངས་དེ་འདི་བདེན་གྲུབ་སྣང་བ་དེ་ལ་སྦྱར་ན། བ་ལ་དེ་བཞིན་དུ་བདེན་གྲུབ་སྣང་བ་དེ་བདེན་གྲུབ་སྣང་བ་ནང་བཞིན་རེད་ལབ་ན་ཚིག་དེ་གོ་རྒྱུ་མེད་མཁན་ཆགས་འགྲོ་གི་འདུག་ད་འདི་ནང་བཞིན་ཨ་ནི་དབུ་མ་འཇུག་པ་གི་ཕ་གི་སེམས་ཙམ་པ་བཀག་ས་ཁ་ཐུག་དེ་ལ་ཨ་ནི་རྨི་ལམ་ནང་ལོགས་ལ་ད་གཟུགས་སྒྲ་མཐོང་ཡས་མིག་གིས་མཐོང་ཡས་རྨི་ལམ་བཏང་གི་རེད་བ། བུམ་པ་དང་ཀ་བ་དང་དེ་འདྲ་རྨི་ལམ་བཏང་གི་རེད་བ། བྱས་ཙང་གཉིད་མ་སད་ཀྱི་བར་དུ་ཨ་ནི་མིག་གི་ཤེས་པ་བྱས་མིག་གི་ཤེས་པས་མཐོང་བསྡད་ཡས་ཀྱི་ཕ་གི་ད་བུམ་པ་ཀ་བ་ལ་སོགས་པ་དེ་བྱས་ཨ་ནི་མིག་གི་དབང་པོ་བྱས་རྨི་ལམ་ཁོ་རང་ནང་ལོགས་ལ་གསུམ་འདུག་བ། གཉིད་སད་ཚར་དུས་དེ་གསུམ་ཀ་ལོ་མི་འདུག་བ། དེ་ནང་བཞིན་ཨ་ནི་གཏི་མུག་གཉིད་སད་ལས་དེ་དེ་བཞིན་ནོ། ཁ་སང་ལབ་ཡས་དེ་ང་ཚོ་མ་རིག་པའི་བག་ཆགས་ཀྱི་གཏི་མུག་གི་གཉིད་ཀྱིས་ཁུག་བསྡད་ཡོད་རེད་བ། བྱས་ཙང་ད་གཉིད་དེ་སད་ཡོང་ན་ང་ཚོ་ལ་སྣང་བསྡད་ཡས་ཀྱི་ཡུལ་དབང་རྣམ་ཤེས་གསུམ་དེ་ད་སྣང་ཡས་མེད་མཁན་ཆགས་འགྲོ་རེད་བ། དེ་ཟེར་ཡོང་དུས་ཨ་ནི་སངས་རྒྱས་ཀྱིས་ད་ཇི་ལྟ་བ་སྟོང་ཉིད་གཟིགས་ཚུལ་གཅིག་དང་ཀུན་རྫོབ་པའི་ཆོས་གཟིགས་ཚུལ་གཅིག་གཉིས་ཕྱེ་ནས་ཨ་ནི་སྟོང་ཉིད་ཇི་ལྟ་བ་གཟིགས་ཡོང་དུས་ཙ་ན་དེའི་ངོར་ཨ་ནི་ད་གིན་ལབ་པ་ནང་བཞིན་ཡུལ་དབང་རྣམ་ཤེས་ཀུན་རྫོབ་པའི་ཆོས་གང་ཡང་གཟིགས་ཀྱི་ཡོད་མ་རེད། ད་འདི་བྱེད་དུས་ཙ་ནས་ཨ་ནི་ཇི་སྙེད་པ་གཟིགས་པའི་ངོར་སངས་རྒྱས་ཁོ་རང་ལ་ད་འཁྲུལ་པའི་བག་ཆགས་དེ་མེད་ཡིན་ཙང་ཁ་ཐུག་སྣང་ཡས་ཡོད་མ་རེད་དེ། ཡིན་ནའི་གཞན་དག་ལ་སྣང་བསྡད་ཀྱི་ཡོད་རེད་བ། གཞན་དག་ལ་སྣང་བསྡད་ཡས་དེ་གཞན་དག་ལ་སྣང་བསྡད་ཡས་དེ་ད་སངས་རྒྱས་ཀྱིས་མཁྱེན་གྱི་རེད། འོ་དེ་སྐད་ཆ་དེ་རེད་ད། བྱས་ཙང་ད་འདི་གི་ཡུལ་དང་དབང་པོ་དང་རྣམ་ཤེས་གསུམ་འདི་སངས་རྒྱས་ལ་གཞན་སྣང་རེད་ཟེར་ནས་གསལ་པོ་གསུངས་འདུག་བ། དེ་ནང་བཞིན་བདེན་པར་གྲུབ་པ་སྣང་བ་དེ་སངས་རྒྱས་ལ་ཨ་ནི་ཁ་ཐུག་སངས་རྒྱས་ཀྱི་ཁ་ཐུག་གཟིགས་ཡས་ཡོད་མ་རེད། ཕ་གིར་གཟིགས་ཡས་མེད་པ་བྱས་གཞན་དག་བརྒྱུད་ནས་གཟིགས་དགོས་རེད་ལབ་ཡས་དེ་རང་རྒྱུད་པས་ཀྱང་ཁས་ལེན་གྱི་རེད་བ་ཟེར་ད་དེ། བྱས་ཙང་ད་ལྟ་ཨ་ནི་ད་ལྟ་གཞན་སྣང་གསུང་ཡས་དེ་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་བ་ཟེར་ལབ་དགོས་རེད་ད། བྱས་ཙང་ཨ་ནི་རྒྱལ་ཚབ་རྗེ་གིས་ཨ་ནི་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་བརྒྱད་གསུངས་པའི་ནང་ལོགས་ནས་གཅིག་དེ་ཨ་ནི་སངས་རྒྱས་ཀྱིས་ཇི་སྙེད་པ་མཁྱེན་ཚུལ་ཐུན་མོང་མ་ཡིན་པ་ཅིག་གསུངས་རེད་བ། བྱས་ཙང་ད་འདི་ད་ལྟ་འདི་ནང་བཞིན་བྱས་ནས་ཀུན་རྫོབ་པའི་ཆོས་ལ་མ་སྦྱར་ན་བདེན་སྣང་ལ་སྦྱར་བ་ཡིན་ན་འདི་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་ཀྱི་མི་འདུག་དེ་ལབ་དགོས། བྱས་ཙང་ད་ཀུན་རྫོབ་པའི་ཆོས་འདི་གས་དེ་གཞན་སྣང་རེད། གཞན་སྣང་ཡིན་པ་ག་རེ་རེད་ཟེར་ན། ཀུན་རྫོབ་པའི་ཆོས་འདི་གས་དེ་ཨ་ནི་ག་རེ་ལབ་དགོས་རེད། སེམས་ཅན་རྒྱུད་ཀྱི་འཁྲུལ་པའི་བློ་གཅིག་ལ་ལྟོས་ཀྱི་རེད། སེམས་ཅན་རྒྱུད་ཀྱི་འཁྲུལ་པའི་བློ་གཅིག་མེད་ན་ཀུན་རྫོབ་པའི་ཆོས་དེ་ཡོང་གི་མ་རེད། ད་འདི་ལབ་རེད་ད། བྱས་ཙང་ད་སྐད་ཆ་འདི་བཤད་ཡོང་དུས་ཨ་ནི་ད་གིན་བློ་ལ་མ་བབས་པའི་རྒྱུ་མཚན་གཅིག་འདི་རེད། ད་སངས་རྒྱས་ཁོ་ན་གིས་སྣང་ཡས་ཀྱི་ཆོས་མེད་པ་ཆགས་འགྲོ་རེད་ད། སེམས་ཅན་གཅིག་ལ་མེད་ན་ཀུན་རྫོབ་པའི་ཆོས་ཁོ་རང་ཡོང་ཡས་སྐད་ཆ་མེད་པ་ཡིན་ན་སངས་རྒྱས་ཁོ་ན་ལ་སྣང་བའི་ཆོས་ཁྱོན་ནས་མེད་ལབ་དུས་ད་ཏོག་ཙམ་བློ་ལ་མ་བདེ་བ་ཞིག་སླེབས་ཀྱི་ཡོད་རེད། ཁ་སང་སྔོན་མ་རྟོག་པས་བཏགས་ཙམ་དོགས་གཅོད་བྱེད་དུས་ཙ་ནས། ཆོས་གང་དང་གང་ཡིན་ནའི་ཁོ་ཡོད་པ་ལ་དེ་བཏགས་མཁན་གྱི་རྟོག་པ་རེ་རེ་དགོས་རེད་སྐད་ཆ་ཅིག་ཡོད། འོ་འདི་དང་ད་ད་ལྟ་འདི་ད་ཕྱོགས་གཅིག་འདྲ་བོ་འགྲོ་གི་འདུག་ད་འོ་ན་ཨ་ནི་ཀུན་རྫོབ་པའི་ཆོས་འདི། ཨ་ནི་ཀུན་རྫོབ་པའི་ཆོས་འདི་གའི་འདི་འཁྲུལ་པའི་བློ་གཅིག་ལ་ལྟོས་པ་འདི་ཁུངས་ག་རེ་གསུངས་རེད་ཟེར་ན་དཔལ་ལྡན་ཟླ་བ་གྲགས་པའི་ཚིག་གསལ་ནང་ལ་གསུངས་འདུག་ཕ་གི་རྩ་བ་ཤེས་རབ་ཀྱི་འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་ཟེར་གྱི་ཡོད་རེད་བ། འོ་འདི་ཁ་ཐུག་འདི་ལ་ཨ་ནི་འགག་པ་མེད་པ་སྐྱེ་མེད་པ་དེ་འདྲ་བཤད་ན་འགྲིག་གི་མི་འདུག་ཨ་ནི་ལུང་གཞན་དག་ནང་ལོགས་ལ་འགག་པ་ཡོད་པ་སྐྱེ་བ་ཡོད་པ་བཤད་འདུག་ཨ་ལབ་ནས་ད་འདི་རྩོད་པ་བཀོད་ཡོང་དུས་ཙ་ནས་ཨ་ནི་ག་རེ་ཟེར་དགོས་རེད། སྐྱེ་བ་དང་འགག་པ་དང་དེ་འདྲའི་བསྟན་ཡས་འདི་ཨ་ནི་ཕ་གི་ཟག་མེད་ཀྱི་ཤེས་པའི་ཡུལ་ལ་ལྟོས་ནས་ཤེས་པའི་ཡུལ་གྱི་རང་བཞིན་ལ་ལྟོས་ནས་ཨ་ནི་ག་ས་མེད་པ་གསུངས་པ་རེད། མེད་ཟེར་ཡས་དེ། ཡོད་ཡོད་གསུང་ཡས་དེ། མ་རིག་པའི་རབ་རིབ་ཀྱིས་བསླད་པའི་ད་འཁྲུལ་པའི་ཤེས་པའི་གི་ཡུལ་ལ་ལྟོས་ནས་ཨ་ནི་ཡོད་པ་གསུངས་པ་རེད་ལབ་ནས་ད་དེ་གསུང་གི་འདུག་མ་རིག་པའི་རབ་རིབ་ཀྱིས་བློ་གྲོས་ཡི་མིག་ཉམས་པར་བྱས་པ་དག་གི་ཤེས་པའི་ཡུལ་ལ་ལྟོས་ནས་ཡིན་ནོ། ད་འདི་ནང་བཞིན་ཕ་གིའི་དབུ་མ་དགོངས་པ་རབ་གསལ་གྱི་ཀུན་རྫོབ་པའི་ངོ་བོ་གསུངས་ཡོང་དུས། སོ་སོ་སྐྱེ་བོ་མ་རིག་པའི་རབ་རིབ་ཀྱིས་ལིང་ཏོག་གིས་བློ་ཡི་མིག་མ་ལུས་པར་ཁེབས་པ་རྣམས་ཀྱིས་རྫུན་པ་མཐོང་བའི་སྟོབས་ལས་བདག་གི་ངོ་བོ་ཡོད་པ་རྙེད་པ། ཕ་གི་མ་རིག་པས་བསླད་བསྡད་པའི་ད་ཤེས་པའི་གི་རྫུན་པ་མཐོང་བའི་དབང་གིས་ཨ་ནི་ཁོ་ངོ་བོ་དེ་ཡོད་པ་བཞག་ཐུབ་པ། ཁོ་ངོ་བོ་དེ་རྙེད་པ། དེ་ཀུན་རྫོབ་པའི་ངོ་བོ་རེད་གསུང་གི་འདུག་དབུ་མ་དགོངས་པ་རབ་གསལ་བདེན་པ་གཉིས་ཀྱི་ཀུན་རྫོབ་པའི་ངོ་བོ་གསུངས་ཡོང་དུས། མཐོང་བ་རྫུན་པ་ལ་ར་རྩ་བ་ནང་ལ་མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས། ད་མཐོང་བ་རྫུན་པ་ཟེར་ཡས་དེ། རྫུན་པ་མཐོང་བའི་སྟོབས་ལས་རང་གི་ངོ་བོ་རྙེད་པ་དེ་མཐོང་བ་རྫུན་པ་རེད། ད་འདི་ཕ་གི་ལུང་གི་ཁུངས་འདི་བྱས། ད་འདི་ནང་བཞིན་གཅིག་གིས་ད་གིན་ལབ་ཡས་དེ་ཨ་ནི། གཉིད་ཀྱི་ད་གཉིད། རྨི་ལམ་ང་ཚོ་ལ་བཏང་བསྡད་ཡ་རྨི་ལམ་འདི། ཨ་ནི་ང་ཚོ་ལ་བཏང་མཁན་གང་ཟག་ཁོ་རང་ལ་རྨི་ལམ་གྱི་རྟ་དང་གླང་པོ་དང་དེ་གའི་དེ་རང་སྣང་ཆགས་འགྲོ་གི་ཡོད་རེད་བ། ཐད་ཀར་ཕ་གི་མཐོང་བསྡད་ཀྱི་ཡོད་རེད་བ། ཡིན་ནའི་དེ་འདྲའི་གི་སྣང་བ་འདི་མི་གཞན་དག་གིས་ད་རྟོག་པ་གི་བསམ་བློ་བཏང་ཡོང་དུས། སོ་སོ་གི་རྟོག་པ་གི་བསམ་བློ་བཏང་དུས། ཡང་ན་མིན་ན་མངོན་ཤེས་ཡོད་དེ་ངེས་ཅིག་གིས་ཁོས་རྨི་ལམ་ག་རེ་བཏང་གི་འདུག་ལྟ་ཡོང་དུས། རྨི་ལམ་གྱི་རྟ་གླང་དེ་སྣང་གི་རེད་བ། མངོན་ཤེས་དེ་ལ། འོ་དེ་གས་དེ་ཨ་ནི་ཞེན་སྣང་། ཁོ་དེ་གཉིད་ཁུག་དེ་ངའི་ཤེས་པ་དེ་ལ་སྣང་བའི་སྒོ་ནས་ཁོ་ལ་སྣང་བ་མ་གཏོགས། གཉིད་ཁུག་ཡི་ཤེས་པ་དེ་ལ་སྣང་མེད་ན་ཁོ་ལ་ཐད་ཀར་སྣང་ཡ་ཡོད་མ་རེད། བྱས་ཙང་ད་རྨི་ལམ་གྱི་ང་ཚོ་ལ་རྨི་ལམ་ལ་མཐོང་བསྡད་ཡ་གི་རྟ་དང་གླང་པོ་འདི་སངས་རྒྱས་ཀྱིས་མཁྱེན་དུས་ག་འདྲས་མཁྱེན་དགོས་རེད། སངས་རྒྱས་ཀྱིས་ཐད་ཀར་གཟིགས་ཡ་མི་འདུག་ང་ཚོའི་བློ་ལ་ཤར། དེའི་སྒོ་ནས་ཨ་ནི་གཞི་ནས་སངས་རྒྱས་ལ་མཁྱེན་པ་མ་གཏོགས། སངས་རྒྱས་ཀྱིས་ང་ཚོའི་བློ་ལ་ཤར་བསྡད་ཡ་གི་རྨི་ལམ་བཏང་བསྡད་ཡ་གི་རྨི་ལམ་གྱི་རྟ་གླང་འདི་ཐད་ཀར་གཟིགས་ཡ་མི་འདུག་ད་ག་རེ་ལབ་དགོས་རེད། ང་ཚོའི་ཤེས་པ་ལ་ལྟོས་མ་དགོས་པའི་ཐོག་ནས་ཁ་ཐུག་སྣང་ན། རྨི་ལམ་གྱི་རྟ་དང་དེ་ཚོ། ཨ་ནི་རྨི་ལམ་གྱི་རྟ་དེ་དངོས་གནས་ཡོད་པ་ཆགས་འགྲོ་ར། དངོས་པོའི་གནས་ཚུལ་ལ། དེ་ནང་བཞིན་ཀུན་རྫོབ་པའི་ཆོས་འདི་གའི་དེ་ཕ་གི་བློ་འཁྲུལ་པ་ལ་སྣང་བའི་སྒོ་ནས་སྣང་བ་མ་ཡིན་པ་བྱས། བློ་མ་འཁྲུལ་བར་སངས་རྒྱས་མཁྱེན་པ་དེ་ཐད་ཀར་གཟིགས་ན་ཀུན་རྫོབ་པའི་ཆོས་འདི་གའི་དེ་བདེན་པ་རེད་འགྲོ་གི་རེད། ད་འདི་ལབ་དུས་ཙ་ནས་ཨ་ནི་ད་ཕ་གི་དེ་འདྲ་ཡིན་ན་ད་སངས་རྒྱས་ཁོ་ན་ལ་སྣང་བའི་ད་ཆོས་མེད་པ་ཆགས་འགྲོ་གི་རེད། སེམས་ཅན་ལ་མི་སྣང་བའི་ཆོས་མེད་པ་རེད་འགྲོ་གི་འདུག་བ། ད་དྲི་བ་དེ་རེད་ད། ཁ་ཤས་ཀྱིས་ད་འདི་ག་དུས་ལ་ཨ་ནི་སངས་རྒྱས་ཁོ་ནས་མཁྱེན་པའི་ད་ཆོས་མེད་པ་ཆགས་འགྲོ་གི་རེད་ལབ་ཀྱི་ཡོད་རེད་དེ། སྣང་བ་དང་མཁྱེན་པ་ལ་ཁྱད་པར་ཆེ་བ་ཅིག་རེད་བ། སངས་རྒྱས་ཁོ་ནས་མཁྱེན་པའི་ཆོས་ཡོད་མེད་ཨ་ལས་ངེད་ལ་དཔྱད་པ་བྱས། གལ་སྲིད་ཡོད་པའི་དབང་དུ་བཏང་ནས་དེ་ཙམ་གྱིས་སངས་རྒྱས་ཁོ་ན་ལ་སྣང་བའི་ཆོས་ཡོད་ལབ་ཐུབ་ཀྱི་མ་རེད། ད་དེ་འདྲ་མ་ཡིན་པ་ཅིག་ནས་སངས་རྒྱས་ཁོ་ན་ལ་སྣང་བའི་ཆོས་ཅིག་ཡོད་པ་ཡིན་ན། སྐྱོན་ག་རེ་འདུག་ཟེར་ན། དེ་འདྲ་ཅིག་བཞག་པ་ཡིན་ན་དེ་འདྲའི་ཆོས་དེ་སྣང་བ་ལྟར་གྲུབ་པ་ཆགས་འགྲོ་རེད་བ། ཁོ་སྣང་མཁན་གྱི་བློ་འཁྲུལ་པ་ཁྱོན་ནས་ཡོད་མ་རེད་བ། མེད་དུས་ཙ་ནས་དེ་སྣང་བ་ལྟར་གྲུབ་པ་ཆགས་འགྲོ་གི་འདུག་གནས་ཚུལ་དང་སྣང་ཚུལ་མཐུན་པ་ཆགས་འགྲོ་གི་འདུག་གནས་ཚུལ་དང་སྣང་ཚུལ་མཐུན་པ་ཡིན་ན་དེ་རྫུན་པ་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་དེ་རེད། དེ་ནང་བཞིན་སངས་རྒྱས་ཁོ་ནར་སྣང་བའི་ཆོས་ཅིག་ཡོད་པ་ཡིན་ན། དེ་ཨ་ནི་སྒྲ་གིས་བརྗོད་དུ་མེད་པ་ཆགས་འགྲོ་རེད། རྟོག་པས་བསམ་དུ་མེད་པ། སྒྲ་གིས་བརྗོད་དུ་མེད་པ་ཆགས་འགྲོ་རེད་བ། ག་རེ་ཟེར་ན་སྒྲ་གིས་བརྗོད་མི་སྲིད་པ་རེད་བ། སེམས་ཅན་གྱིས་ནི་བརྗོད་ཡ་མེད། བློ་ལ་ཤར་ཡ་མེད་དུས་དེ་འདྲའི་ཆོས་དེ། སངས་རྒྱས་ཀྱིས་གསུངས་ནས། ཨ་ནི་སེམས་ཅན་བློ་ལ་ཤར་མ་ཐུབ་ན་སངས་རྒྱས་ཀྱིས་ནི་གསུང་ཡ་མེད། སུ་གཅིག་གིས་ད་བཤད་ཡ་མེད་རེད་ད་དེ་འདྲའི་ཆོས་དེ། ཨ་ནི་འདི་ནང་བཞིན་སངས་རྒྱས་ཁོ་ནར་སྣང་བའི་ཆོས་ཡོད་མ་རེད། ག་རེ་རེད་ཟེར་ན། ཨ་ནི་ཡོད་ཕྱིན་ཆད་འདི་ལ་ཨ་ནི་རྟོག་པ་ཅིག་ལ་སྣང་དགོས་རེད། ག་རེ་རེད་ཟེར་ན་ཨ་ནི་རྟོག་པ་ལ་རག་ལས་པ། ད་ཁ་སང་སྔས་མ་སྐད་ཆ་དེ་རེད། རྟོག་པ་ལ་རག་ལས་པ་གསུངས་འདུག་བ། དེ་ནས་རིགས་པ་གཅིག་བཏང་གི་ཡོད་རེད། རིགས་པ་འདི་ཏག་ཏག་རང་རེད་ཀྱི་ཡོད་ན་མེད་ན་ལྟ་ཡ་རེད། འདི་ང་ཚོའི་ཏང་ཕ་གི་ཆོས་ར་དང་དུས་ཚོད་ནང་རྩོད་པ་རྩོད་དུས་སངས་རྒྱས་ཁོ་ནར་སྣང་བའི་ཆོས་ཅིག་ཡོད་ན། ཡོད་ལབ་རོགས། ད་ལན་རྒྱག་མཁན་དེ་ལབ་ཀྱི་རེད་བ། ཁྱེད་རང་སངས་རྒྱས་ཆགས་འགྲོ་གི་རེད་དེ་ཡོད་ན། དེ་བཏང་གི་རེད་ད་ཟེར། དེ་ག་རེ་རེད་ཟེར་ན་ད་སེམས་ཅན་ལ་མི་སྣང་བའི་ཆོས་ཅིག་ཡོད་ལབ་ན་ག་རེ་རེད་ཟེར་དྲི་བ་བཏང་གི་རེད་བ། ཁོས་ལན་རྒྱག་གི་རེད་བ། ད་ཅི་ཅི་ག་རེ་ལབ་ཀྱི་ཡིན་ན། དེ་ལབ་ཚར་དུས་དེ་ཁྱེད་རང་གི་སེམས་ལ་ཤར་ནས་ལབ་པ་ཡིན། མ་ཤར་ནས་ལབ་པ་ཡིན་ད་དྲི་བ་བཏང་གི་རེད་བ། སེམས་ལ་མ་ཤར་ནས་ལབ་ན་ཚིག་དེ་ལ་བརྗོད་བྱ་ཡོད་མ་རེད། ཕ་གི་གླིང་བུ་གི་སྒྲ་དང་གཅིག་པ་རེད། སེམས་ལ་ཤར་ན། ཁྱེད་རང་སེམས་ཅན་རེད་སངས་རྒྱས་རེད་ལབ་འོང་ད། སེམས་ཅན་ཡིན་ན་སེམས་ཅན་བློ་ལ་ཤར་ཚར་བ། ད་སངས་རྒྱས་ཡིན་པ་ཆགས་འགྲོ་གི་འདུག་ཟེར་དེ་རེད་ད། ཡིན་ནའི་ད་ཟེར་དེ། དངོས་གནས་ཏག་ཏག་རེད་ཀྱི་ཡོད་ན་ད་ག་ས་ཁག་པོ་བཟོས་བཞག་ཡིན་ན་གང་ཤེས། དེ་བྱེད་དུས་ཙ་ནས། ཨ་ནི། དེ་ནང་བཞིན་ཨ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ། ཨ་ནི། སྒྱུ་མའི་གི་གླང་པོ་ཡོད་རེད་བ། ད་རྨི་ལམ་གྱི་རྟ་གླང་ལབ་ནས་འགྲིག་རེད་བ། དེ་ཨ་ནི་སེམས་རྨོངས་པ་ཙམ་རེད། དེ་ནང་བཞིན་ཨ་ནི་འཇིག་རྟེན་དེ་གའི་དེ་ཨ་ནི་ཀུན་རྫོབ་དེ་གའི་དེ་སེམས་རྨོངས་པ་ཙམ་རེད་དེ་གསུངས་འདུག་བ། ད་སེམས་རྨོངས་པ་ཙམ་ཟེར་དུས་འཁྲུལ་ནས་སྣང་བ་ཙམ་གོ་བ་དེ་སླེབས་ཀྱི་འདུག་བ། ད་འདི་ནས་ཨ་ནི་གལ་ཆེ་བ་གཅིག་དེ་ཨ་ནི་ག་རེ་ཟེར་ན་ཁ་སང་དང་པོ་དང་པོ་དྲི་བ་ཅིག་བཀོད་ཡོད་རེད། ཕ་གི་ད་ཐལ་འགྱུར་ལུགས་ལ་ཀུན་རྫོབ་པའི་ཆོས་ཅིག་སྣང་ཕྱིན་ཆད་རེད་བ། ཕ་གི་སེམས་ཅན་ལ་ཨ་ནི་འཁྲུལ་དགོས་རེད། འདི་གསུང་གི་ཡོད་རེད། བྱས་ཙང་ཨ་ནི་མཉམ་གཞག་ཡེ་ཤེས་མ་གཏོགས་སེམས་ཅན་གྱི་ཤེས་པ་ཚང་མ་ཨ་ནི་འཁྲུལ་ཤེས་རེད། འདི་ད་ནམ་རྒྱུན་ཡོངས་གྲགས་བྱས་ནས་གསུང་གི་ཡོད་རེད། བྱས་ཙང་ད་ཀུན་རྫོབ་ཀྱི་ཆོས་ཅིག་སྣང་ཕྱིན་ཆད་འཁྲུལ་དགོས་ཡ་ག་རེ་ཡིན་ནམ། ད་འདི་ཐལ་འགྱུར་ལུགས་ལ་རེད་ད། རང་རྒྱུད་པ་མན་ཆད་ཀྱི་ལུགས་ལ་ཀུན་རྫོབ་པའི་ཆོས་སྣང་ན་འཁྲུལ་དགོས་ཀྱི་ཡོད་མ་རེད། ཕ་གི་རེད་ད། ད་འདི་བྱས་ཙང་འཁྲུལ་སྣང་ཙམ་ཡིན་ལབ་ན་འདི་ལ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། དཔེར་ན། ཨ་ནི་རྨི་ལམ་གྱི་རྟ་དང་གླང་པོ་འདི་གི་དེ་ཐད་ཀར་སྣང་ན་རེད་བ། གཞན་དག་བརྒྱུད་པའི་སྐད་ཆ་མ་ཡིན་པ་ཅིག་ཐད་ཀར་སྣང་ན་འཁྲུལ་དགོས་རེད་ལབ་དགོས་རེད་བ། འདི་འཁྲུལ་དགོས་ཡ་ག་རེ་རེད་ལབ་པ་ཡིན་ན་ག་རེ་ལབ་དགོས་རེད། ཐད་ཀར་སྣང་ན་འཁྲུལ་དགོས་ཡ་ག་རེ་རེད། ཐད་ཀར་སྣང་ན་གཉིད་ཁུག་དགོས་རེད་བ། རྨི་ལམ་གྱི་རྟ་དེ་ཐད་ཀར་སྣང་ན་གཉིད་ཁུག་དགོས་རེད་བ། གཉིད་ཁུག་དགོས་ཡ་ག་རེ་རེད་ལབ་ན་ག་རེ་ལབ་དགོས་རེད། ད་རྟ་དང་གླང་པོ་ད་ལྟ་འཇིག་རྟེན་གྱི་སྐད་ཆ་བཤད་དགོས་རེད་བ། རྨི་ལམ་དཔེ་བྱ་རེད་དེ། ད་རྟ་དང་གླང་པོ་སྣང་ན་ཐད་ཀར་སྣང་ན་འཁྲུལ་དགོས་ཡ་མི་འདུག་བ། འཇིག་རྟེན་ཐ་སྙད་ཀྱི་དཔེ་བྱ་བའི་སྐབས་ལ། ཡིན་ནའི་རྨི་ལམ་གྱི་རྟ་དང་གླང་པོ་ཐད་ཀར་སྣང་ན་འཁྲུལ་དགོས་ཀྱི་འདུག་བ། རྟ་དང་གླང་པོ་སྣང་ཡ་ལ་གཉིད་ཁུག་དགོས་མི་འདུག་བ། རྨི་ལམ་གྱི་རྟ་དང་གླང་པོ་སྣང་ཡ་ལ་གཉིད་ཁུག་དགོས་འདུག་བ། ག་རེ་རེད་ཟེར་ད་སྐད་ཆ་དེ་རེད་བ་ད། བྱས་ཙང་ད་དེའི་ལན་འདི་ལ་ཨ་ནི་རྟ་དང་གླང་པོ་དེ་དངོས་གནས་རེད་བ་ད། རྨི་ལམ་གྱི་རྟ་དང་གླང་པོ་དེ་དངོས་གནས་མ་རེད་བ། བྱས་ཙང་རྨི་ལམ་གྱི་རྟ་དང་གླང་པོ་སྣང་ན་འཁྲུལ་དགོས་ཡ་ག་རེ་རེད་ལབ་ན་དེའི་ལན་དེ་ག་རེ་ཡོང་གི་རེད་ཟེར་ན། མ་འཁྲུལ་ན་ག་འདྲས་སྣང་གི་རེད་སྐད་ཆ་དེ་རེད་བ་ད། རྨི་ལམ་ན་རྟ་དང་གླང་པོ་སྣང་ན་གཉིད་ཁུག་དགོས་ཡ་ག་རེ་རེད་ཟེར་ན་གཉིད་མ་ཁུག་ན་ག་འདྲས་སྣང་གི་རེད་སྐད་ཆ་དེ་རེད་བ། ཐད་ཀར་སྣང་ན་ལབ་དགོས་རེད་བ་ད། དེ་ནང་བཞིན་ཀུན་རྫོབ་པའི་ཆོས་དེ་གའི་དེ་སྣང་ན་འཁྲུལ་དགོས་ཡ་ག་རེ་རེད། ཀུན་རྫོབ་པའི་ཆོས་དེ་གའི་དེ་སྣང་ན་ཨ་ནི་ཐད་ཀར་སྣང་ན་ཨ་ནི་མ་རིག་པའི་གཉིད་ཀྱིས་ད་གཉིད་ཁུག་དགོས་ཡ་ག་རེ་རེད་ལབ་པ་ཡིན་ན། མ་རིག་པའི་གཉིད་ཁུག་མེད་ན་ག་འདྲས་སྣང་གི་རེད། འཁྲུལ་མེད་ན་ག་འདྲས་སྣང་གི་རེད། ག་རེ་ཟེར་ན་དངོས་གནས་ལ་ཡོད་མ་རེད་བ། སྐད་ཆ་དེ་རེད་ད། བྱས་ཙང་ཀུན་རྫོབ་པའི་ཆོས་དེ་གའི་དེ་འཁྲུལ་ནས་སྣང་བ་ཙམ་རེད། མ་རིག་པའི་བག་ཆགས་ཀྱིས་བསླད་པའི་དབང་གིས་འཁྲུལ་ནས་སྣང་བ་ཙམ་རེད་ལབ་ན། ཨ་ནི་ཀུན་རྫོབ་པའི་ཆོས་ཅིག་སྣང་ཕྱིན་ཆད་འཁྲུལ་དགོས་ག་རེ་རེད་ཟེར་ཏེ་ལན་ཅིག་རག་གི་འདུག་བ། འདི་མ་ལབ་ན། ཨ་ནི་ཀུན་རྫོབ་པའི་ཆོས་ཅིག་སྣང་ཕྱིན་ཆད་འཁྲུལ་དགོས་ག་རེ་རེད་ཟེར་ད་འདི་དྲི་བ་དེ་ལ་ལན་ཅིག་རག་དགོས་རེད་བ། ད་འདི་ཕ་གི་འདི་ནང་བཞིན་མདོ་སྡེ་པའི་ལུགས་ལ་ཡིན་ན། མདོ་སྡེ་པའི་གི་ལུགས་ལ་ཡིན་ན། རྟག་པ་ཅིག་སྣང་ཕྱིན་ཆད་འཁྲུལ་དགོས་རེད་སྐད་ཆ་དེ་བཤད་དགོས་རེད་བ། བྱས་ཙང་ཨ་ནི་རྟག་པ་དེ་སྣང་ཕྱིན་ཆད་འཁྲུལ་དགོས་དུས་ཨ་ནི་སངས་རྒྱས་ལ་ད་བདག་མེད་ད་ན་ག་ས་བདག་མེད་ཕྲ་མོ་དང་དེ་ཚོ་མ་སྣང་ཟེར་ཡ་དང་། མཐོང་ལམ་བར་ཆད་མེད་ལམ་ལ་བདག་མེད་ཕྲ་མོ་མ་སྣང་ཟེར་ཡ་འདྲ་པོ་དང་དེ་ཚོ་སླེབས་དགོས་ཡ་དེ་རྟག་པ་ཅིག་སྣང་ཕྱིན་ཆད་འཁྲུལ་དགོས་རེད། རྟག་པ་སྣང་ཕྱིན་ཆད་འཁྲུལ་དགོས་རེད་ཟེར་དེ་སྐད་ཆ་དེ་ག་རེ་རེད་ཟེར་ན་རྟག་པ་ཡིན་པའི་རྒྱུ་མཚན་གྱིས་མ་རེད། རྟག་པ་ཡིན་ཕྱིན་ཆད་ཀུན་རྫོབ་བདེན་པ་ཡིན་དགོས་རེད། བྱས་ཙང་དོན་དག་ལ་ག་རེ་ཟེར་ན་ཀུན་རྫོབ་བདེན་པ་ཡིན་ཕྱིན་ཆད་ཁོ་སྣང་ན་འཁྲུལ་དགོས་རེད། མདོ་སྡེ་པའི་སྐད་ཆ་འདི་རེད། བྱས་ཙང་ད་འདི་ལབ་དུས་ཕ་གི་ད་ལྟ་འདི་ཕྲ་རགས་ཀྱི་ཁྱད་པར་ཤོར་འགྲོ་རེད་མ་གཏོགས་རྩ་བའི་གོ་བ་ལེན་སྟངས་འདི་ད་ཐལ་འགྱུར་བའི་སྐབས་དང་གཅིག་པ་ཆགས་འགྲོ་གི་འདུག་ཟེར་ཏེ། ད་འདི་ནང་བཞིན་ག་རེ་ལབ་དགོས་རེད། ད་འདི་ལབ་དུས་མདོ་སྡེ་པའི་ལུགས་ལ་ད་རྣམ་མཁྱེན་ལ་སྣང་གི་རེད་པས། ཀུན་རྫོབ་བདེན་པ་ལབ་དུས་ད་ད་ལྟ་ཁ་ཤས་ཀྱིས་ད་ད་ལྟ་ཁྱེད་སྡེ་བདུན་ཡིད་ཀྱི་མུན་སེལ་རེད་པས་གཅིག་ནང་ལོགས་ལ་སྣང་གསུངས་ཡོད་ཟེར་ཡོད། གསལ་པོ་རང་དྲན་གྱི་མི་འདུག་སྒྲིབ་པ་ཟད་པའི་སྟོབས་ཀྱིས་སྣང་བ་རེད་ཟེར་ཡས་ཅིག་ད་གང་ལྟར་ཡང་ད་ལྟ་མང་པོ་ཅིག་ནང་ལོགས་ལ་མ་སྣང་གསུང་གི་ཡོད་རེད། འདི་ཁྱད་པར་ཡོང་ཡས་འདི་ཨ་ནི་ད་ལྟ་ཐལ་འགྱུར་བའི་ལུགས་ལ་ལྷུན་གྲུབ་ཏུ་འཇུག་པའི་རྣམ་གཞག་དེ་བཤད་ཐུབ་ཀྱི་ཡོད་རེད་བ། ལྷུན་གྲུབ་ཏུ་འཇུག་འབད་རྩོལ་བྲལ་བའི་སྟོབས་ཀྱིས་ཁ་སང་སྐད་ཆ་ཏོག་ཙམ་བྱུང་བ་ནང་བཞིན་ཨ་ནི་ལྷུན་གྲུབ་ཏུ་འཇུག་པའི་རྣམ་གཞག་དེ་བཤད་ཐུབ་དུས་ཨ་ནི་འདི་གིས་ཨ་ནི་སངས་རྒྱས་ལ་སྣང་བ་དེ་འཇོག་ཐུབ། ཀུན་རྫོབ་པའི་ཆོས་དེ་གས་དེ། ད་མདོ་སྡེ་པའི་ལུགས་ལ་ལྷུན་གྲུབ་ཏུ་འཇུག་པའི་རྣམ་གཞག་དེ་ཡོད་མ་རེད། མདོ་སྡེ་པ་དང་བྱེ་བྲག་སྨྲ་བའི་ལུགས་ལ་འདི་གི་ཁྱད་པར་མེད་འགྲོ། ད་འཁྲུལ་སྣང་ཙམ་ཡིན་ལབ་དགོས་པའི་རྒྱུ་མཚན་གཞན་དག་ཅིག་ག་རེ་ཡོད་རེད་ཟེར་ན། ཐལ་འགྱུར་བའི་ལུགས་ལ་ཨ་ནི་བུམ་འཛིན་མིག་ཤེས་དང་བུམ་འཛིན་རྟོག་པ་གཉིས་ཀ་བུམ་པ་ལ་འཁྲུལ་ཟེར་གྱི་རེད། ཚད་མ་སོང་ས་ད་ག་རང་ལ་འཁྲུལ་པ་རེད། འཁྲུལ་ས་ད་ག་རང་ལ་ཚད་མར་སོང་བ་རེད། ད་འདི་ཁག་པོ་དེ་རེད་དེ་གང་བྱས་འདི་གསུང་གི་ཡོད་རེད། ད་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་དཔེར་ན་བུམ་འཛིན་རྟོག་པ་འཁྲུལ་ཤེས་རེད། ཡིན་ནའི་བུམ་པ་ལ་འཁྲུལ་ཡོད་མ་རེད། བུམ་པའི་དོན་སྤྱི་ལ་འཁྲུལ་བ་རེད། ལབ་ནས་འཁྲུལ་ས་དང་ཚད་མར་སོང་ས་དེ་ཁ་ཁ་བྱས། ད་འདི་ཟེར་ཡོང་དུས་ཙ་ནས་ཨ་ནི་ད་བུམ་འཛིན་རྟོག་པ་དེ་ཨ་ནི་བུམ་པ་ལ་ག་རེ་འཁྲུལ་སྟངས་ག་རེ་རེད་ལབ་དུས་ཁ་ཤས་ཀྱིས་ཨ་ནི་བུམ་པ་རང་ངོས་ནས་གྲུབ་པ་སྣང་གི་འདུག་ཨ། བྱས་ཙང་བུམ་པ་ལ་འཁྲུལ་བ་རེད་ལབ་ཀྱི་འདུག་ཨ། རེད་དེ་འདི་ལ་ཡང་བསྐྱར་དྲི་བ་བཀོད་ནས་ད་འདི་བྱས་ན་ཨ་ནི་རང་རྒྱུད་པའི་ལུགས་ལ་ཨ་ནི་བུམ་པ་བདེན་གྲུབ་སྣང་གི་ཡོད་རེད་བ། བུམ་པ་ལ་འཁྲུལ་ལབ་ཀྱི་རེད་པས་ལབ་པ་ཡིན་ན། གཅིག་པ་རེད་བ་ལབ་དུས། ཨ་ནི་རང་རྒྱུད་པ་གིས་ད་འདི་ལ་འཁྲུལ། བདེན་པར་གྲུབ་པ་སྣང་ནས་བུམ་པ་ལ་འཁྲུལ་ཐ་སྙད་མ་སྦྱར་རེད། ཐལ་འགྱུར་བས་ཀྱིས་ཨ་ནི་བུམ་པ་རང་ངོས་ནས་གྲུབ་པ་སྣང་ཙང་བུམ་པ་ལ་འཁྲུལ་ལབ་ཐ་སྙད་སྦྱར་རེད། འདི་ལབ་ན་འདི་ད་ད་ག་ལན་འདི་གོ་རྒྱུ་མེད་མཁན་གྱི་ལན་འདྲ་པོ་རེད་འདུག་ད་འདི་གོ་བ་མེད་མཁན་ལན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་མཁས་གྲུབ་རྗེ་དང་ཨ་ནི་རྒྱལ་ཚབ་རྗེ་དང་རྒྱལ་བ་སྐུ་ཕྲེང་གཉིས་པ། རྒྱལ་བ་དགེ་འདུན་རྒྱ་མཚོ་དང་ཁོ་རང་ཚོས་ཀྱིས་ཐལ་འགྱུར་བ་དང་རང་རྒྱུད་པའི་བར་ལ་ལྟ་བ་ཕྲ་རགས་ཤོར་བསྡད་ཡས་འདི་ཐུག་ས་ཅིག་འདི་རེད་འདི་གསུངས་མི་འདུག་ཕ་གི་བུམ་པ་ལ་འཁྲུལ་བུམ་པ་ག་རེ་ཟ་ད་འཁྲུལ་ས་འདི་ལ་འཁྲུལ་ས་ད་ག་རང་ལ་ཨ་ནི་ཚད་མར་སོང་བ་ཅིག་ཐལ་འགྱུར་བས་བཞག་ཐུབ། རང་རྒྱུད་པ་གིས་ད་འཁྲུལ་ས་འདི་ལ་ཚད་མ་བཞག་ཐུབ་ཀྱི་ཡོད་མ་རེད། ད་ཐལ་འགྱུར་བ་དང་རང་རྒྱུད་པའི་སྐད་ཆ་བཤད་བསྡད་ཡོང་དུས་ཙ་ནས་མགོན་པོ་ཀླུ་སྒྲུབ་ཀྱིས་ད་ཕ་གི་རྩ་བ་ཤེས་རབ་ཀྱི་འགྲེལ་བཤད་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྩོམ། ཨ་ནི་འདི་རྩོམ་དེབ་རྩོམ་པ་འདི་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་དགག་པ་བརྒྱབ། དགག་པ་ཁ་ཤས་ཅིག་ཡོད་པ་བྱས། ཚང་མ་ད་མ་རེད། ཁ་ཤས་ཅིག་ལ་དགག་པ་ཡོད་པ་བྱས། ཨ་ནི་འདི་དགག་པ་རྒྱག་ཡས་ཀྱི་ལན་འདི་ཡང་དཔལ་ལྡན་ཟླ་བ་གྲགས་པ་གིས་ལན་བརྒྱབ། འོ་དེ་འདྲའི་གི་ད་རྩོད་པ་ཅིག་ཡོད་རེད། བྱས་ཙང་ད་འདི་རྩོད་པ་རྩོད་ཡས་འདི་རྙོག་དྲ་ཚ་པོ་ཅིག་ཡོད་རེད། མཁྲེགས་པོ་ཅིག་ཡོད་རེད། བྱས་ཙང་འདི་ལ་ཨ་ནི་བཤད་ཡས་ལ་བཤད་འཕྲོས་ཅིག་ཡོད་རེད། ད་བློ་གསལ་གླིང་ལ་རྒན་སྟོང་དཔོན་རིན་པོ་ཆེ། ཨ་ནི་རྒན་སྟོང་དཔོན་རིན་པོ་ཆེ་གིས་ད་འདི་ཁྲིད་ཡོང་དུས་ཙ་ནས་འདི་གི་དོན་དག་ཆ་ཚང་ཧ་གོ་ཐུབ་མཁན་དགེ་ཕྲུག་ཁ་ཤས་མ་གཏོགས་མེད་པའི་སྐད་ཆ་བཤད་ཀྱི་ཡོད་རེད། རྒན་སྟོང་དཔོན་རིན་པོ་ཆེ་ཡང་། འདི་ནང་ལ་ཆ་ཚང་ཧ་གོ་མཁན་གཅིག་རྒན་ཉི་མ་རྒྱལ་མཚན་རེད་ཟེར་བཤད་འཕྲོས་ཡོད་རེད། དེ་ནས་ཨ་ནི་རྒྱ་གར་ལ་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་གིས་སྐྱབས་མགོན་རིན་པོ་ཆེ་ལ་རྒན་ཉི་མ་རྒྱལ་མཚན་སྐུ་མདུན་ནས་དབུ་མ་ཁྲིད་ན་ཡག་པོ་འདུག་གསུངས་བྱས། ཨ་ནི་རྒན་ཉི་མ་རྒྱལ་མཚན་སྐུ་མདུན་ནས་དབུ་མ་ཁྲིད་རེད་སྐྱབས་མགོན་རིན་པོ་ཆེ་གིས། བྱས་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དེ་འདྲ་གསུངས་ཡོད་རེད། ད་ལྟ་རྩ་ཤེ་ཊིཀ་ཆེན་གྱི་དེ་ནང་ལ་ཡོད་རེད། རྒན་ཉི་མ་རྒྱལ་མཚན་སྐུ་མདུན་ནས་ཕ་གིའི་དབུ་མ་ཁྲིད་པའི་སྐབས་སྤྱི་དང་ལྷག་པར་དུ་དེའི་ཁ་ཐུག་དེ་ཁྲིད་དུས་ཨ་ནི་དགའ་བ་ཟད་མི་ཤེས་པ་བྱུང་སོང་། དགའ་བ། དགའ་བ་ཟད་མི་ཤེས་པ་བྱུང་སོང་། དེ་འདྲ་གསུངས་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། བྱས་ཙང་འདི་གསུང་སྟངས་འདི་ལྟར་ན་ཅིག་ཤེས་ཁག་པོ་ཅིག་ཡོད་རེད་ཟེར་ཡས་དེ་སྐྱབས་མགོན་རིན་པོ་ཆེ་གིས་འོ་འདི་ཁ་ཐུག་འདི་ལ་མཁྱེན་ཡིན་གྱི་རེད་བ། རྒན་ཉི་མ་རྒྱལ་མཚན་གྱིས་འདི་བྱས་དགའ་བ་ཟད་མི་ཤེས་པ་བྱུང་སོང་། ཐན་ཐོག་ལབ་ཀྱི་རེད། འདི་ལ་ཐན་ཐོག་ཁྲིད་དུས། ད་ཐན་ཐོག་ལབ་ཀྱི་རེད། ད་གིན་འདི་རེད། རྩོད་པ་ཐལ་རང་གཉིས་ཀྱིས་ད་ཕ་གིའི་མི་མཐུན་པའི་རྩོད་པ་དེ་གི་ཤེས་དགོས་རེད། རྒན་ཉི་མ་རྒྱལ་མཚན་སྐུ་མདུན་ལ་ཨ་ནི་དཔེ་ཆ་ཁྲིད་ཚར་བའི་རྗེས་ལ་ཨ་ནི་མར་ཕེབས་ནས་དགེ་ཕྲུག་དེ་ཚོ་ལ་དཔེ་ཆ་ཁྲིད་དུས་མཁྱེན་སོང་ང་། མཁྱེན་སོང་ང་། ཕ་གིའི་གོམས་གཤིས་ཆགས་ཡིན་གྱི་རེད། སྐུ་མདུན་ལ་འདི་ཞུ་དགོས་ཤེས་ར། བྱས་ཙང་འདི་གི་ད་འདི་དཀའ་ལས་ཁག་པོ་ཡོད་རེད་ལབ་དུས་གཅིག་བྱས་ན་ང་ཚོ་ཧ་གོ་ཡ་ཁག་པོ་ཡིན་གྱི་རེད། གཅིག་བྱས་ན་གནད་འགག་འདི་འདི་ལ་ཐུག་མེད་འགྲོ་བསམ། ཕ་གི་དེ་ལ་འཁྲུལ་ན་འདི་ལ་ཚད་མ་ཡིན་ཟེར་ཡ་དེ། ཕ་གི་འདིའི་ཐོག་ནས་ཨ་ནི་གོ་བ་ཞིག་སླེབས་ཡོང་ཡ་ཅིག་ཐལ་འགྱུར་བའི་གི་དམིགས་བསལ་གྱི། ད་འདི་བྱེད་དུས་ཙ་ནས་ད་དེ་འདྲ་ཡིན་ན་ད་འཁྲུལ་སྣང་འཁྲུལ་སྣང་ཙམ། ད་ཀུན་རྫོབ་པའི་ཆོས་འདི་གས་འདི་འཁྲུལ་ནས་སྣང་བ་ཙམ་རེད་ལབ་དུས་འདི་ལབ་ཡས་འདི་ལ་ཨ་ནི་ཁུངས་མི་འདུག་ཨ་ཟེར་ད་དྲི་བ་ཅིག་སླེབས་ཡོང་གི་རེད། བྱས་ཙང་འདི་ག་རེ་ལབ་དགོས་རེད། འཁྲུལ་སྣང་ཙམ་ཡིན་ཟེར་ཡས་འདི་འགྲིག་གི་མི་འདུག་ལབ་ཡས་ཀྱི་རྗེ་ཡབ་སྲས་ཀྱི་ཁུངས་དེ་འདྲ་རག་ན་ཨ་ནི་གསུང་རོགས་གྱིས། ང་དཔེ་ཆ་ཞེ་དྲག་ཀློག་ཐུབ་ཀྱི་ཡོད་མ་རེད་བ། ད་འཁྲུལ་སྣང་རེད་ལབ་པའི་ཁུངས་ལ་ད་འགྲོ་ས་རེད་བསམ་པ་ཅིག་ཨ་ནི་ལྷག་མཐོང་ཆེན་མོ་ནང་ལ་གཅིག་འདུག་ཨ། ཕ་གི། དེ་ཁོ་ནར་མ་གྲུབ་ཅིང་། དེ་ཁོ་ན་ཉིད་ཀྱི་དོན་ཡང་མ་ཡིན་པའི། གཟུགས་ལ་སོགས་པ་དེ་དག་ནི། མ་འཁྲུལ་བའི་ཤེས་པས་རྙེད་པའི་དོན་དུ་མི་རུང་བས། ཟེར་དུས། ད་དེ་ཁོ་ནར་མ་གྲུབ་ཅིང་ཟེར་དུས་དངོས་པོའི་གནས་ཚུལ་ལ་ཡོད་མ་རེད་བ། བདེན་པར་གྲུབ་པ་མ་རེད་བ། དེ་ནང་བཞིན་ཨ་ནི་དེ་ཁོ་ན་ཉིད་ཀྱི་དོན་མ་ཡིན་པ་ཟེར་དུས་དོན་དམ་བདེན་པ་ཡང་མ་རེད་བ། བྱས་ཙང་དེ་འདྲའི་གི་ཨ་ནི་གཟུགས་ལ་སོགས་པའི་ཀུན་རྫོབ་འདི་གས་འདི་ཨ་ནི་མ་འཁྲུལ་བའི་ཤེས་པའི་གི་ཨ་ནི་རྙེད་དོན་རེད་ཀྱི་མ་རེད། ཁོ་སྣང་ན་འཁྲུལ་དགོས་རེད་ཟེར་ཏེ་སྐད་ཆ་དེ་ལབ་རེད་བ། ད་སེམས་ཅན་ལ་རྙེད་དོན་རེད་ཀྱི་མ་རེད། དེ་འདྲ་ཡིན་ཙང་ཡུལ་ཅན་རྫུན་པར་འཛིན་པའི་ཐ་སྙད་པའི་ཤེས་པས་རྙེད་པ་ཡིན་པས། ཁོ་རྙེད་མཁན་དེ་ལ་ཡིན་གཅིག་མིན་གཅིག་འཁྲུལ་པ་ཅིག་དགོས་རེད། བློ་འཁྲུལ་པ་ཅིག་གིས་མ་རྙེད་ན་ཁོ་བཞག་ཐུབ་ཀྱི་མ་རེད། དེ་ཡིན་ཙང་དེ་དག་ཀྱང་མ་རིག་པས་བསླད་པའི་འཁྲུལ་པ་ཡིན་ནོ་ལབ་དུས། ཡུལ་འདི་འཁྲུལ་པ་ཡིན། འཁྲུལ་ཤེས་ཡིན་ལབ་ཀྱི་མ་རེད་བ། ཡུལ་འདི་འཁྲུལ་ཤེས་ཡིན་ལབ་ཀྱི་མ་རེད་བ། ཤེས་པ་མ་རེད་བ། བྱས་ཙང་འཁྲུལ་པ་ཡིན་ནོ་ཟེར་དུས་འཁྲུལ་ནས་སྣང་བ། འཁྲུལ་སྣང་ཡིན་ནོ། འོ་དེ་འདྲ་པོ་ཅིག་གིས་ད་རྗེའི་གསུང་ནང་ལོགས་ལ་ཁག་གཉིས། ཡང་བསྐྱར་གཉིས་གཞན་དག་གཉིས་ཙམ་ཞིག་འདུག་ལུང་། ཨ་ནི་འཇམ་དབྱངས་རྒ་ལོ་གི་གསུང་ནང་ལོགས་ལ་ག་ཅིང་གསལ་པོ་ཡོང་གི་འདུག་འཇམ་དབྱངས་རྒ་ལོ་ཟེར་ན་ནི་ཕ་གི་ད་ཡོངས་གྲགས་ཀྱི་མཁས་དབང་ཅིག་ཆགས་བསྡད་ཡོད་རེད། དགེ་ལུགས་པའི་ནང་ལོགས་ནས། འོ་འདི་ནང་ལ་ག་རེ་གསུངས་རེད་ཟེར། ཁོ་རང་གིས་ག་རེ་གསུངས་རེད་ཟེར་ན། ཆོས་ཐམས་ཅད་རྨི་ལམ་ལྟ་བུ། ད་ལྷག་པར་དུ་ད་ཀུན་རྫོབ་པའི་ཆོས་འདི་གས་དེ་འདུས་བྱས་ཐམས་ཅད་ཨ་ནི་རྨི་ལམ་ནང་བཞིན་རེད་ཟེར་ནས་གསུངས་ཡོང་དུས་ཙ་ནས་ཡིན་སྟངས་ག་རེ་རེད་ཟེར་ན། ཨ་ནི། རྨི་ལམ་གྱི་ད་གནས་དང་ལུས་དང་ལོངས་སྤྱོད་དང་འདི་ཐམས་ཅད་རྨི་ལམ་ནང་ལ་ཡོད་རེད་བ། ད་གནས་དང་ལུས་དང་ལོངས་སྤྱོད་དང་འདི་ཐམས་ཅད་ལ་ཨ་ནི་གཉིད་ཀྱིས་བསླད་པའི་ཤེས་པ་འཁྲུལ་བ་ལ་སྣང་བ་ཙམ་མ་གཏོགས། ཨ་ནི་ཡུལ་གྱི་སྟེང་ནས་ཨ་ནི་ཚུར་མ་གྲུབ་པ་ནང་བཞིན། ཨ་ནི་ད་ལྟ་ང་ཚོ་ལ་སྣང་བསྡད་ཡ་འདི་ཐམས་གནས་ལུས་ལོངས་སྤྱོད་འདི་ཚང་མ་ལོ། ཨ་ནི་མ་རིག་བག་ཆགས་ཀྱི་ཤེས་པ་འཁྲུལ་པ་ལ་སྣང་བ་ཙམ་མ་གཏོགས་ཡུལ་སྟེང་ནས་ཚུར་གྲུབ་པ་ཡོད་མ་རེད། བསམ་ནས་ཨ་ནི་དྲན་དགོས་རེད། རྨི་ལམ་ནང་བཞིན་མ་གྲུབ་པ་ཡིན་དུས་རྨི་ལམ་དང་ཁྱད་མི་འདུག་བསམ་ནས་དྲན་དགོས་རེད་དེ་འདྲ་གསུངས་འདུག་ད་འཁྲུལ་ནས་སྣང་བ་ཙམ་རེད་དེ། ཡིན་ནའི་རྨི་ལམ་གྱི་ལོངས་སྤྱོད་དེ་རྨི་ལམ་གྱི་ཤེས་པའི་ངོར་ཚིམ་པ་ཅིག་ཡོང་གི་འདུག་ཨ། དེ་ནང་བཞིན་ད་ལྟ་ད་གཉིད་སད་ཚར་བའི་གནས་སྐབས་ཀྱི་དེ་ཚོའི་འཁྲུལ་ནས་སྣང་བ་ཙམ་རེད་དེ། ཡིན་ནའི་འདི་ལ་ལོངས་སྤྱོད་ནས་ཨ་ནི་ཚིམ་པ་ཅིག་ཡོང་གི་རེད། ཤེས་པའི་ངོར་ལབ་དགོས་རེད་བ། དངོས་ཡོད་གནས་ཚུལ་ལ་མེད་བཞིན་དུ་ཤེས་པའི་ངོར་ཚིམ་པ་ཅིག་ཡོང་གི་རེད། དེ་ནང་བཞིན་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་དང་། ཨ་ནི་དེ་འདྲའི་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་དང་དེ་འདྲའི་ཁོ་རང་ཚོའི་དེ་འདྲའི་དགེ་ལུགས་ནང་ལོགས་ལ་སྐད་གྲགས་ཡོད་དེ་ངེད་ཀྱི་མཁས་པ་ཁ་ཤས་གསུང་ནང་ལོགས་ལ་འཁྲུལ་སྣང་ཟེར་ནས་ཡོང་བསྡད་ཀྱི་འདུག་ཚིག་དེ་འདྲས། ད་འདི་བྱེད་དུས་དེ་བཞག་ནས་དྲི་བ་ཡོད་ན། རང་རྒྱུད་པ། རང་ག་རེ་བྱས་ནས་རང་རྒྱུད་པ་རྟོག་པ་དེ་འཁྲུལ་པ་རེད། གང་ཡིན་ཟེར་ན་རྟོག་པ་དེ་བདེན་པར་གྲུབ་པའི་སྣང་བ་ཡོད་པ་ཡིན་ཙང་ཨ་ནི་རྟོག་པ་དེ་འཁྲུལ་པ་རེད་དེ་འདྲ་བཤད་ཐུབ་ཀྱི་འདུག་ཡིན་ན་ཡང་མིག་ཤེས། ཡིན་ན་ཡང་ག་རེ་བྱས་ནས་མིག་ཤེས་ལ་བདེན་པར་གྲུབ་པའི་སྣང་བ་དེ་ཡོད་མ་རེད། རང་རྒྱུད་པ་ག་རེ་བྱས་ནས་དེ་འདྲ་ལབ་ཐུབ་ཀྱི་རེད། ད་འདི་ངས་100%་ཏག་ཏག་ལབ་ཡ་མེད། ད་ལབ་ཡ་ལ་ག་རེ་རེད་ཟེར་ན། མིག་ཤེས་ལ་ཨ་ནི་གཟུགས་བདེན་གྲུབ་སྣང་ན། ཨ་ནི་གཟུགས་ལ་འཁྲུལ་འགྲོ་གི་རེད། གཟུགས་ལ། ད་འདི་ལབ་པ་ཡིན་ན། དཔེར་ན་ད་སེམས་ཙམ་པའི་ལུགས་ལ། མིག་ཤེས་ལ་ཕྱི་རོལ་དོན་དུ་གྲུབ་པ་སྣང་གི་ཡོད་རེད་བ། དཔེར་ན་འདི་ལབ་ནའི་འགྲིག་གི་འདུག་རྣལ་འབྱོར་སྤྱོད་པ་རང་རྒྱུད་པའི་ལུགས་ལ་ལབ་བཞག་འགྲོ། སེམས་ཙམ་པ་ལབ་མ་དགོས་པ་བྱས། རྣལ་འབྱོར་སྤྱོད་པ་རང་རྒྱུད་པའི་ལུགས་ལ། ཨ་ནི་མིག་ཤེས་ལ་གཟུགས་བདེན་གྲུབ་སྣང་གི་མ་རེད། གཟུགས་ཕྱི་རོལ་དོན་དུ་གྲུབ་པ་སྣང་གི་ཡོད་རེད། འདི་བྱེད་དུས་གཟུགས་ཕྱི་རོལ་དོན་དུ་གྲུབ་པ་སྣང་ན་ཡང་གཟུགས་ལ་འཁྲུལ་དགོས་མ་རེད། གཟུགས་བདེན་གྲུབ་སྣང་ན་གཟུགས་ལ་འཁྲུལ་དགོས་རེད། ད་དབྱེ་བ་ཅིག་ཕྱེ་གི་ཡོད་རེད་ད་དེ། ད་འདི་ག་རེ་རེད་ཟེར་ན། ད་བུམ་པ་ཡིན་ན། ཨ་ནི་བུམ་པ་ཟེར་ནས་ཕ་གི་འཁྱེར་ཡོང་རྗེས་བུམ་པ་ཁོ་རང་གི་ངོ་བོ་ལ་ཞེ་དྲག་ཇུས་གཏོགས་མ་བྱས་པའི་ཐོག་ནས་དེ་འདྲའི་གི་བུམ་པ་དེ་ཤེས་པ་དང་ངོ་བོ་གཅིག་རེད་མ་རེད། ཕྱི་རོལ་དོན་དུ་ཡོད་ཡོད་མེད་ལབ་དུས་བུམ་པ་ཁོ་རང་གི་ངོ་བོ་དེ་རང་འཇགས་བཞག་ནས་འདི་ཨ་ནི་ཤེས་པ་དང་ངོ་བོ་གཅིག་རེད་མ་རེད་སྐད་ཆ་དེ་བཤད་ཡོང་གི་འདུག་བུམ་པ་བདེན་པར་ཡོད་མེད་ཟེར་དུས་བུམ་པ་ཁོ་རང་གི་ངོ་བོའི་སྒང་ནས་ཨ་ནི་སྐད་ཆ་ཅིག་བཤད་ཡོང་གི་འདུག་བྱས་ཙང་ད་དེ་འདྲའི་གི་ཨ་ནི་ངོ་བོའི་སྒང་ནས་བཤད་ཡོང་ཡས་དེ་བུམ་པ་བདེན་པར་ཡོད་པ་དེ་སྣང་འདི་མེད་པ་ཡིན་ན་འཁྲུལ་པ་ཡིན་ན་འདི་ལ་ཨ་ནི་བུམ་པ་ལ་འཁྲུལ་འགྲོ་གི་རེད། བྱས་ཙང་ད་རང་རྒྱུད་པའི་ལུགས་ལ་མིག་ཤེས་ལ་བུམ་པ་བདེན་གྲུབ་མ་སྣང་ཡས་ག་རེ་རེད། འདི་ལ་ཨ་ནི་གསལ་བཤད་གཞན་དག་བྱེད་ཡས་ཡོད་ན། ང་མ་ཡིན་ངས་གཞན་དག་ཡོད་ན། བུམ་འཛིན་མིག་ཤེས་རེད། རེད་རེད། གཅིག་པ་རེད། ནོ། བུམ་འཛིན་མིག་ཤེས་ལ་ད་ལྟའི་མངོན་སུམ་རིགས་གང་ཡིན་པ་དེ་ལ་གཅིག་པ་རེད་ཡིན་ས་རེད་གང་ག་ལོ་ལ། བུམ་འཛིན་མིག་ཤེས་ལ་བུམ་པ་བདེན་གྲུབ་མི་སྣང་ག་རེ་ཟེར་ན་བུམ་འཛིན་མིག་ཤེས་ལ་ཨ་ནི་ཆ་བཅས་རགས་པའི་རྣམ་པ་ཅན་ཆགས་ཚུལ་ཡོད་མ་རེད། ཆ་བཅས་རགས་པའི་རྣམ་པ་ཅན་དུ་ཆགས་སོང་ན་ཆ་དང་ཆ་ཅན་གྱི་རྣམ་པ་མི་འདྲ་བ་ཅིག་སླེབས་དགོས་ཀྱི་རེད། དེ་སླེབས་དགོས་པ་མ་རེད་ཟེར། བུམ་འཛིན་མིག་ཤེས་ལ། ཆ་དང་ཆ་ཅན་གྱི་རྣམ་པ་མི་འདྲ་བ་ཅིག་ཆ་དང་ཆ་ཅན་ཡོད་རེད་པ། དེ་འདྲའི་གི་ཨ་ནི་རྣམ་པ་མི་འདྲ་བ་སྣང་ཚུལ་དེ་ཡོད་མ་རེད། གཅིག་ཆ་ཤས་ཡིན་པ་དང་གཅིག་ཆ་ཅན་ཡིན་པའི་གི་དེ་འདྲའི་གི་རྣམ་པ་སྣང་ཚུལ་དེ་ཡོད་མ་རེད། བདེན་གྲུབ་སྣང་ཚུལ་དེ་སླེབས་སོང་ན་བདེན་གྲུབ་སྣང་གི་ཡོད་ན་དེ་འདྲའི་གི་རྣམ་པ་ཅིག་སླེབས་དགོས་རེད། དེ་སླེབས་གི་མ་རེད་ཟེར། དེ་འདྲའི་གི་ཨ་ནི་རྣམ་པ་ཅིག་སླེབས་སོང་ན་ཨ་ནི་ཁོ་འཁྲུལ་འགྲོ་གི་རེད་ཟེར་ད། མིག་ཤེས་དེ་འཁྲུལ་འགྲོ་གི་རེད། ག་རེ་ཟེར་ལབ་ན་ཨ་ནི་ཆ་ཅན་ཟེར་ལབ་ཙམ་པ་ལ་ཕར་ཅིག་ཁྱབ་བསྡད་མཁན་དེ། ཆ་ཤས་ཟེར་དུས་ཙམ་པ་ལ་ཆ་ཅན་ཟེར་དུས་ཁྱབ་བསྡད་མཁན་དེ་ཅིག་དང་ཁྱབ་ཆེ་བ་འདྲ་པོ་ཅིག་དང་ཆ་ཤས་ཟེར་དུས་ཙམ་པ་ལ་ཡང་དེ་ནང་ལ་ཡང་ཅིག་འཛུལ་བསྡད་མཁན་འདྲ་པོ་ཅིག་དེ་སྣང་འོང་དུས་ཙམ་པ་ལ་ད་གང་ཅི་ཁོ་ཡིན་པ་སྣང་ཚུལ་འདྲ་ཅིག་སླེབས་ཡོང་གི་རེད། ཡིན་པ་སྣང་ཚུལ་དེ་སླེབས་ཡོང་དུས་ཙམ་པ་ལ་ནི་ཁོ་འཁྲུལ་འགྲོ་གི་འདུག་རྟོག་པ་དེ་གཙོ་བོ་འཁྲུལ་བསྡད་ཡ་དེ་ག་རེ་ཟེར་ལབ་ན་ཡིན་པ་སྣང་ཡ་ཅིག་སླེབས་བསྡད་ཀྱི་ཡོད་པ་སོང་ཙང་དེ་འཁྲུལ་བསྡད་ཀྱི་རེད། དེ་ཡིན་ཙང་ནས་ནི་དེ་ཡོད་མ་རེད་ཟེར་ནས་ད་སྤྱིར་བཏང་གི་དེ་འདྲས་ཅིག་གསུང་དགོས། ད་ཆ་ཅན་བདེན་གྲུབ་ཀྱི་སྣང་བ་དེ་ཡོད་དགོས་ན་ཁོ་ཆ་ཅན་རགས་པའི་རྣམ་པ་ཅན་དེ་ཆགས་དགོས་རེད་ཟེར་ན་ད་དེ་རྒན་གྱིས་ད་བློ་གསལ་དགའ་བྱེད་ནས་གསལ་པོ་ཅིག་གསུངས་འདུག་བློ་གསལ་དགའ་བྱེད་ནས་གསལ་པོ་ཅིག་གསུངས་འདུག་དེ། སྐད་སྒྱུར་བ་རེད། ཨ་ནི་གཞན་དག་དེ། དེ་ད་ལྟ་རྒན་ཉི་མ་ཡོད་ཨ། ཁྲའོ་རྒན་ཁྱེད་ཚོ། ཨོ། ཁོང་གིས་གསུངས་པ་འདྲ་ཅན་དེ་མ་འགྲིག་མ་རེད། འགྲིག་མ་སོང་ཡང་སྲིད་པ་ཆགས་རེད། མ་རེད། གོ་འགྲོ་རེད། གོ་མ་འགྲོ། དེ་ཁ་པར་དེ་ཆར་ད། འགྲིག་མ་བྱེད་ཟེར། རྒན་གྱིས་ཉི་མ་ལ་དགག་བྱ་འདི་དང་དབང་ཤེས་ལ་མི་སྣང་བ་དེ། ང་ཚོ་བློ་གསལ་མཁས་པ་གཅིག་གིས་མི་སྣང་བ་དེ་མ་སྣང་ཞེས་གསུངས་པ་རེད། ད་མི་སྣང་བ་དེ་མ་སྣང་ཞེས་ཟེར་དུས་དབང་ཤེས་ལ་སྣང་ཡ་མེད་མཁན་གྱི་ཕ་གི། དབང་ཤེས་ལ་སྣང་ཡ་གི་ནུས་པ་མེད་དེ། དབང་ཤེས་ཁོ་ཚོའི་ངོ་ལ་དགག་བྱ་དེ་འདྲ་སྣང་ཡ་གི་ནུས་པ་མེད་དེ་ཞེས། དགག་བྱ་དགོས་དེ་དེ་དབང་ཤེས་ཁོ་ལ་ཡང་སྣང་ཡ་གི་ཕྱི་འདྲ་བ་ཞིག་མ་ཡིན་པ་ཞིག་གོ་བ་ལེན་ཅེས་གསུངས། དབང་ཤེས་ཁོ་རའི་ངོས་ནས་ཕར་དགག་བྱ་སྣང་ཡག་གི་ཁྱད་ཆོས་ལ་དེ་ནུས་པ་དེ་ཡོད་མ་རེད། མི་སྣང་བ་དེ་མི་སྣང་ཟེར། དབང་ཤེས་སྣང་ཡ་མེད་མཁན་ཅིག་ཟེར་ན་ད་ཆོས་ཟེར་ཆོས་དེ་ཡོད་མ་རེད་བ། བྱས་ན་དགག་བྱ་བདེན་གྲུབ་དབང་ཤེས་ལ་སྣང་གི་མ་རེད། ག་རེ་ཟེར་ན་དབང་ཤེས་ཟེར་ཡ་དེ་ལ་བདེན་གྲུབ་སྣང་ཡ་གི་ནུས་པ་ཡོད་མ་རེད། ཁོ་ཕ་གི་དབང་ཤེས་ཁོ་རའི་ངོས་ནས་ཕར་སྣང་ཡ་གི་ཆ་རྐྱེན་མ་འདང་བ་ཞིག་དགག་བྱ་བདེན་གྲུབ་ཁོ་རའི་དབང་ཤེས་ཚོས་སྣང་ཡ་གི་ཅིག་ཡོད་ཡ་ཞིག་དེ་ཞིག་ཁེལ་བ་མ་རེད་ཟེར། མི་སྣང་བ་དེ་མི་སྣང་ཟེར་ཡ་གོ་བ་དེ། ད་ཕ་གི་བདེན་གྲུབ་དངོས་ཡོད་གནས་ཚུལ་ལ་ཡོད་མ་རེད་བ། ད་ཚུར་རྣམ་པ་གཏད་ཡའི་སྐད་ཆ་དེ་མེད་པ་བྱས། ཨ་ནི་དབང་ཤེས་ཁོ་རང་གི་ཕར་བདེན་གྲུབ་ཕར་འཇུག་ཡས་ཀྱི་ནུས་པ་ཡང་ཡོད་མ་རེད་ཟེར་བས། དེ་འདྲ་ཅིག་དེ་ནི་ད་ལྟ་དེ་ད་ལྟ་ ང་ནི་སྔོན་ལ་འདི་ལབ་ན། མཚན་ཉིད་གྲྭ་ཚང་གི་ མ་རེད། སྔོན་ལ་འདི་བསྒྱུར་ན། ཁོ་བློ་རིག་ནི་མ་གསུང་དུས་ད་ན། རྟོག་མེད་ཀྱི་དངོས་སུ་དེ་ཚོ་མི་ལྐུགས་པ་ནང་བཞིན་ཞིག་ཆགས་ཡོད་རེད་ཅེས་གསུངས་སོ། རྟོག་པ་དེ་མི་སྤྱང་པོ་ཞིག་ཅིག་མཚོན་རྟགས་རེད། དེ་ནི་རྟོག་པ་ལ་དགག་བྱ་དེ་མང་པོ་སླེབས་ཀྱི་རེད་སོ། མི་དེ་འདྲ་མང་པོ་སྤྱང་པོ་ཡོད་རེད་ད། དབང་ཤེས་དེ་མི་ལྐུགས་པ་ནང་བཞིན་ཞིག་ཡིན་ཙང་ཁོ་གནད་འགག་ཚ་པོ་དེ་ཚོ་ཞིག་སྣང་ཐུབ་མ་རེད་ཚང་ལ་ཅིག་དེ་འགྲེལ་བཤད་ཅིག་ཡོང་གི་ཡོད་རེད། ང་རང་ཚོར་སྣང་དེར་ཅིག་ཡོང་གི་ཞིག་ཁྱེར་ཅིག་ཁོ་རང་དབང་ཤེས་དེ་ལྐུགས་པ་ནང་བཞིན་རེད། བྱས་ཙང་སྣང་ཐུབ་ཀྱི་མ་རེད། རྟོག་པ་དེ་སྤྱང་པོ་རེད། བྱས་ཙང་སྣང་ཐུབ་ཀྱི་རེད། སྤྱང་པོ་དེ་འཁྲུག་ལྐུགས་པ་དེ་མ་འཁྲུག་པ་བྱས། གང་ཅི་འདི་དཀའ་ལས་ཁག་པོ་བྱས་འདི་ག་རེ་རེད་ཟེར་ན། རང་རྒྱུད་པའི་ལུགས་ལ་བདེན་པར་གྲུབ་པ་ཟེར་དེ་དེ་འདྲ་ཅིག་ལ་ཟེར་གྱི་རེད་ཟེར་དེ་གསལ་པོ་ཅིག་ང་ཚོས་ལབ་ཐུབ་ཀྱི་ཡོད་མ་རེད། འདི་ཁོ་རང་ལབ་མ་ཐུབ་དུས་ཙ་ནས་ཨ་ནི་ཁོ་ག་རེ་ལ་སྣང་མ་སྣང་ག་རེ་བྱས་མ་བྱས་གཞན་དག་ཚང་མ་གསལ་པོ་མེད་མཁན་ཆགས་འགྲོ་གི་རེད་བ་ད། ཨ་ནི་ད་ལྟ་རྒན་གྱིས་གསུང་ཡས་དེ་ཁྱད་གཞིའི་ཁྱད་ཆོས་སྣང་གི་མ་རེད། ད་འདི་འགྲིག་པ་ཆ་བཞག་ཡིན་ནའི་བདེན་གྲུབ་སྣང་ན་ཁྱད་གཞིའི་ཁྱད་ཆོས་སྣང་དགོས་པ་དེ་ག་འདྲ་སེ་བཤད་དགོས་རེད། ད་དེ་གི་ཨ་ནི་བདེན་གྲུབ་སྣང་སོང་ན་ཨ་ནི་གང་ཆགས་ཡག་གི་ཆོས་ཀྱི་ཡོད་རེད་བ། གདགས་ཆོས་དེ་གདགས་གཞི་དེ་དང་རྣམ་པ་མ་འདྲ་བ་ཅིག་ཆགས་དགོས་ཟེར་བློ་ལ། བདེན་གྲུབ་སྣང་སོང་ན། བུམ་པ་ལྟ་བུ་དེ་བདེན་གྲུབ་སྣང་སོང་ན། བུམ་པ་བཏགས་སའི་གཞི་ཆ་ཤས་ཀྱི་ཡོད་རེད་བ། ཆ་ཤས་དེ་དང་རྣམ་པ་མ་འདྲ་བ་ཅིག་སྣང་འགྲོ་དགོས་ས་རེད། དེ་འདྲའི་རྣམ་པ་མ་འདྲ་བ་སྣང་ཚུལ་དེ་མིག་ཤེས་ལ་རྩ་ནས་ཡོད་མ་རེད་ཟེར་ནས། ད་ནི་བློ་གསལ་སྐད་ཅིག་དེ་ཅིག་གསུངས་འདུག་དེ་རྣམ་པ་མི་འདྲ་བ་ཅིག་སྣང་སོང་ན་ནི་ཁོ་གཉིས་རྣམ་པ་མི་འདྲ་བ་ཆགས་འགྲོ་གི་རེད། ཨ་ནི་གདགས་གཞི་དང་གདགས་ཆོས་གཉིས་རྣམ་པ་མི་འདྲ་བ་ཆགས་འགྲོ་གི་རེད། རྣམ་པ་མི་འདྲ་བ་ཟེར་དེ་ངོ་བོ་ཐ་དད་ཆགས་འགྲོ་གི་འདུག་ཨ་ནི་ངོ་བོ་ཐ་དད་ཟེར་དེ་དེ་མངོན་སུམ་ལ་ལྟོས་ནས་རྟོག་མེད་ཤེས་པ་དང་མངོན་སུམ་རེད་བ་ལ། མངོན་སུམ་ལ་ལྟོས་ཏེ། མངོན་སུམ་གྱི་སྣང་ཚུལ་སོ་སོ་ནས་ཡོད་པའི་ཆ་ནས་ཁོ་ཨ་ནི་ངོ་བོ་ཐ་དད་བཞག་དགོས་ཡོད་རེད། ཨ་ནི་ངོ་བོ་ཐ་དད་དུ་ཆགས་འགྲོ་གི་འདུག་ཟེར། རྣམ་པ་མི་འདྲ་བ་འཆར་ལབ་དུས། རྣམ་པ་མི་འདྲ་བ་འཆར་ན་ངོ་བོ་ཐ་དད་དུ་འཆར་དགོས་ཀྱི་རེད། མངོན་སུམ་ངོར་ཆ་ཤས་དང་ཆ་ཅན་ངོ་བོ་ཐ་དད་སྐད་ཆ་ཡོད་མ་རེད་བ། ཆ་ཤས་མཐོང་ཚུལ་ད་ག་རང་ལ་ཆ་ཅན་མཐོང་ཚུལ་རྫོགས་འགྲོ་རེད་བ། ད་འདི་ལབ་ན་ཨ་ནི་ཆ་ཤས་ལས་ངོ་བོ་ཐ་དད་སྣང་ཚུལ་དང་། ད་བུམ་པ་འདི་ཁོ་རང་གི་ཆ་ཤས་ལས་ངོ་བོ་ཐ་དད་སྣང་ཚུལ་དང་། བུམ་པ་འདི་ཨ་ནི་ཆ་ཤས་ག་ས་བདེན་གྲུབ་སྣང་ཚུལ་འདི་གཅིག་པ་ཆགས་པ་ཡིན་ན། ཨ་ནི་ཆ་ཤས་ལས་ངོ་བོ་ཐ་དད་དུ་གྲུབ་ཚུལ་འདི་བདེན་པར་གྲུབ་ཚུལ་ཆགས་འགྲོ་གི་རེད་བ། ཆ་ཤས་ལས་ངོ་བོ་ཐ་དད་དུ་སྣང་ཚུལ་འདི་དང་། བདེན་པར་གྲུབ་པ་སྣང་ཚུལ་འདི་གཅིག་པ་རེད་འགྲོ་གི་འདུག་བ། འདུག་སེ་འགྲེལ་བཤད་བརྒྱབ་ན། ཨ་ནི་འདི་གཅིག་པ་ཡིན་ན་ཨ་ནི་ཆ་ཤས་ལས་ངོ་བོ་ཐ་དད་དུ་འཛིན་པ་འདི་བདེན་པར་གྲུབ་པ་འཛིན་པ་ཆགས་འགྲོ་གི་རེད་བ། འདི་ཆགས་ན་ཨ་ནི་ཆ་ཤས་ལས་ངོ་བོ་ཐ་དད་དུ་མེད་པ་རྟོགས་ཡོང་དུས། བདེན་མེད་རྟོགས་འགྲོ་ན་ཡང་བདེན་མེད་དེ་རགས་པ་ཞེ་པོ་ཆགས་འགྲོ་གི་རེད་བ་ད། ཐད་ཀར་ཁ་ཐུག་ཁོ་རང་དེ་ག་རང་ཆགས་ཚུལ་དེ་བདེན་གྲུབ་ཆགས་ཚུལ་དེ་རེད་གི་ཡོད་ས་མ་རེད། ཨ་ནི་ཕར་དེད་འགྲོ་ན་ད་ཁོ་བདེན་གྲུབ་སྣང་སོང་ན་ཕར་དེད་འགྲོ་ན་དེ་འདྲས་ཅིག་སྣང་དགོས་རེད། སྣང་དགོས་རེད། དཔེར་ན་ང་ཚོ་ནི་བདེན་པ་མེད་དེ་བདེན་པར་གྲུབ་པ་གཅིག་དང་བདེན་པར་གྲུབ་མ་གང་རུང་དུ་མ་གང་རུང་དུ་མ་གྲུབ་པས་ཞེས་ཟེར་ལབ་འདུག་ཨ་ནི་བདེན་པར་གྲུབ་ན་ཨ་ནི་བདེན་པར་གྲུབ་པ་གཅིག་དང་བདེན་པར་གྲུབ་མ་དུ་མ་གང་རུང་དུ་གྲུབ་དགོས་རེད། དེ་ལབ་འོང་དུས་བདེན་པར་གྲུབ་པ་གཅིག་དང་བདེན་པར་གྲུབ་མ་དུ་མ་གང་རུང་དུ་མ་གྲུབ་པ་རྟོགས་སྟངས་དེ་ག་རང་བདེན་པར་མ་གྲུབ་པ་རྟོགས་སྟངས་དེ་མ་རེད། ཡིན་ན་ཡང་ཁོ་བདེན་པར་གྲུབ་ན་དེ་གཉིས་གང་རུང་དུ་གྲུབ་དགོས་ཡིན་ཙང་ནི་དེ་གང་འགྲོ་དགོས་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་ཅིག་ད་ལྟ་བདེན་པར་གྲུབ་པ་གཅིག་དང་བདེན་པར་གྲུབ་མ་རྟགས་སྒྲུབ་ཀྱི་རིགས་པ་དེ་ག་རང་ཁ་ཐུག་དེ་རྒན་གྱི་བློ་གསལ་ཁ་ཅིག་དེ་ག་རང་གསུངས་འདུག་ད་ལྟ་དེ་དེ་སོང་ཆ་ནི་བདེན་གྲུབ་སྣང་སོང་ན་ནི་ག་སོང་ད་ལྟ་དེ་ནི་རྟགས་སྒྲུབ་རིགས་པ་ཁ་ཐུག་མ་ཁེངས་ནས་ནི་བདེན་པར་གྲུབ་པ་གཅིག་དང་དུ་མ་གང་རུང་དུ་གྲུབ་མ་རེད། དེ་གྲུབ་སོང་ན་ནི་ག་སོང་འབྲེལ་མེད་དོན་གཞན་ཆགས་འགྲོ་གི་རེད། དེ་ཡིན་ན་མིག་ཤེས་ཡིན་ན་ཆ་ཤས་རགས་པའི་རྣམ་པ་ཅན་དུ་ཆགས་འགྲོ་གི་རེད། དེ་ཁ་ཐུག་དེ་ག་རང་པ་གྲུབ་འདུག་ད་བདེན་པར་གྲུབ་ན་ཨ་ནི་གཅིག་དང་དུ་མ་གང་རུང་དུ་གྲུབ་དགོས་རེད། འདི་ལྟར་འགྲིག་གི་འདུག་ཨ། ལོ་ལོ། ད་བདེན་པར་གྲུབ་པ་སྣང་ན་ཨ་ནི་ངོ་བོ་ཐ་དད་དུ་སྣང་དགོས་ཡས་དེ་ག་རེ་ཡིན་ན། ད་ལྟ་དེ་ནི་ཁོ་ལ་བདེན་པར་གྲུབ་པ་སྣང་ཚར་སོང་ན་ནི་དེ་འབྲེལ་མེད་དོན་གཞན་གྱི་སྣང་རུ་དགོས་དགོས་རེད། ཅེས་སྣང་དགོས་ཡས་ག་རེ་ཡིན་ན། ཨུ་ཚུགས་ཏོག་ཙམ་འདུག་བདེན་པར་གྲུབ་པ་སྣང་ན། བདེན་པར་གྲུབ་ཚུལ་དེ་ངོ་བོ་ཐ་དད་གྲུབ་ཚུལ་དེ་མ་རེད། ཡིན་ནའི་བདེན་པར་གྲུབ་པར་སྣང་ན་ངོ་བོ་ཐ་དད་དུ་སྣང་དགོས་ཀྱི་རེད། ག་རེ་ཟེར་ན་བདེན་པར་གྲུབ་པར་སྣང་ན་འབྲེལ་མེད་དུ་སྣང་དགོས་ཀྱི་རེད། ཆ་ཤས་དང་། འོ་དེ་གསུང་གི་རེད། རྒན་ཉི་མ་རྒྱལ་མཚན་གྱིས་གཅིག་གསུང་ཡ་ཅིག་ཡོད་རེད། རྗེ་རིན་པོ་ཆེ་གིས་ཨ་ནི་འདི་ག་རེ་ཡིན་ན་དཔྱད་ཤོག་གསུངས་བཞག་རྒྱུ་དེ་འདྲའི་ཁ་ཤས་ཁ་ཤས་ཡོད་ས་རེད་བ། མང་ཆེ་ད་ཐག་བཅད། འདི་གསུངས་བཞག་རྒྱུ་དེ་འདིའི་རྗེས་ལ་ད་མཁས་པ་གཅིག་གིས་དཔྱད་ནས་འདི་འདྲ་རེད་ཤག་ལབ་དཔྱད་ཡོད་མ་རེད། དཔྱད་ཤོག་དཔྱད་ཤོག་དཔྱད་ཤོག་ཟེར་དཔྱད་ནས་རྩིས་སྤྲད་ནས་འགྲོ་བཞག་རེད། དབང་ཤེས་ལ་བདེན་གྲུབ་མ་སྣང་ཡ་ག་རེ་རེད། ཨ་ནི་དེའི་ལན་དེ་ཨ་ནི་ཁག་པོ་འདུག་ཟེར། ཁྱེད་རང་གིས་མི་གཞན་དག་སྐད་ཆ་དྲིས་སོང་ན་དེ་ལ་ཁག་པོ་འདུག་ལབ་བཞག་འགྲིག་རེད། ཁག་པོ་འདུག་ཁག་པོ་འདུག་ཁག་པོ་འདུག་ཟེར་ནས་ཟེར། སྤྱིར་བཏང་བདེན་པར་ཡོད་མེད་ཟེར་དུས་ད་གནས་ཚུལ་ལ་དཔྱད་འགྲོ་གི་རེད། ཨ་ནི་ཕ་གིའི་གནས་ཚུལ་དང་སྣང་ཚུལ་གཉིས་ཕྱེ་རེད་བ། གནས་ཚུལ་དང་སྣང་ཚུལ་གཉིས་ཕྱེ། ད་ཡིན་ནའི་བློས་ཀྱིས་བཞག་པའི་གནས་ཚུལ་ཅིག་གསུང་གསུང་གི་འདུག་རང་རྒྱུད་པའི་ལུགས་ལ། སྤྱིར་བཏང་བྱས་ན་གནས་ཚུལ་སྣང་ཚུལ་གཉིས་ཕྱེ། མི་རྟག་པ་རེད་མ་རེད། ཕྱི་རོལ་དོན་དུ་ཡོད་རེད་ཡོད་མ་རེད་ཟེར་ན་སྣང་ཚུལ་གྱི་སྐད་ཆ་བྱས། བདེན་པར་ཡོད་མེད་བྱས་ན་གནས་ཚུལ་གྱི་སྐད་ཆ་འདྲ་པོ་ཞིག་ཆགས་འགྲོ་གི་འདུག་དེ་ལ་དབྱེ་བ་ཏོག་ཙམ་འདུག་ད་འདི་བྱེད་དུས་ཨ་ནི་བདེན་པར་གྲུབ་པ་ལ་འཁྲུལ་ན་གནས་ཚུལ་ལ་འཁྲུལ་འགྲོ་ངེས་ཅིག་ད་གནས་ཚུལ་ལ་འཁྲུལ་ལབ་ན་ཨ་ནི་དཀའ་ངལ་ཅིག་འཕྲད་ཡོང་གི། ཚད་མ་བཞག་མ་ཐུབ་པའི་ཅིག་བྱས་ཙང་གཅིག་བྱས་ན་ད་དེ་ལ་འཁྲུལ་པ་དང་དེ་ལ་ཚད་མ་གཞི་མཐུན་དེ་བཞག་ཐུབ་ཀྱི་ཡོད་མ་རེད་བ། དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་རེད་བ། འདི་ལབ་དུས་ད་དེ་འདྲའི་ཅིག་གི་དབང་གིས་ད་ཁོ་དེ་འདྲའི་ཅིག་ད་དཔང་པོ་ཅིག་མ་བཞག་རང་བཞག་ཡིན་སྲིད་ཀྱི་རེད་བ། རང་རྒྱུད་པའི་ལུགས་ལ་རྦད་དེ་ཁོ་རང་བསྡད་ནས་མཐར་འཁྱོལ་ཅིག་མཐར་འཁྱོལ་དགོས་ཡ་གི་ཡང་མཐར་འཁྱོལ་ཐུབ་ན་ཨ་ནི་རང་རྒྱུད་པའི་ལུགས་དེ་ཚད་མ་ཆགས་འགྲོ་རེད་བ། ད་དེ་འདྲའི་གི་དཀའ་ངལ་འཕྲད་པ་ཡིན་སྲིད་ཀྱི་རེད། ད་ད་གིན་ལབ་ཡས་ཀྱི་སྔོན་ལ་ཐལ་འགྱུར་བའི་སྐད་ཆ་འཁྲུལ་སྣང་ཙམ་ལབ་ཡས་དེ་གལ་སྲིད་ཏག་ཏག་རེད་ཀྱི་འདུག་ན་རེད་བ། འཁྲུལ་སྣང་ཙམ་ཟེར་ད་གྲུབ་བསྡད་རེད་བ། དེ་ནས་མ་ད་རྨི་ལམ་ནང་བཞིན་རེད། དེ་ཨ་ནི་གོ་བ་དེ་ཏག་ཏག་རེད་ཀྱི་འདུག་ན་ཨ་ནི་བསམ་བློ་བཏང་ཡས་ཏོག་ཙམ་ལས་སླ་པོ་ཡོད་ས་རེད། རྗེས་ཐོབ་ཀྱི་གནས་སྐབས་སུ་ད་ད་ལྟ་ང་རྨི་ལམ་བཏང་བཞིན་པ་ཡིན། མཐོང་གི་རེད་བ། ད་ག་རེ་མཐོང་ནས་ག་རེ་བྱས་ནས་ད་རྨི་ལམ་ནང་ལ་རྨི་ལམ་ངོ་ཤེས་མཁན་དེ་འདྲ་འདུག་ཨ། ཕ་གི་རྨི་ལམ་བྱས་ཡང་རྨི་ལམ་ཁོ་རང་ནང་ལོགས་ལ་ད་ང་རྨི་ལམ་རེད་ཟེར་ངོ་ཤེས་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ཁ་ཤས་ལ། འོ་དེ་བཟོ་འདྲ་པོ་ཅིག་ད་རྨི་ལམ་ལ་རྨི་ལམ་ངོ་ཤེས་པའི་བཟོ་འདྲ། ད་ད་ང་ལ་རྨི་ལམ་བཏང་བཞིན་པ་ཡིན་སེམས་དྲན་ན་ཁོ་དྲན་ལས་སླ་པོ་ཅིག་ཡོང་ས་རེད་བ། ཚར་གཅིག་གཉིས་ཅིག་རྨི་ལམ་བཏང་བའི་སྐད་ཆ་རེད་ད། ད་དེ་རྨི་ལམ་ཡིན་ན་དངོས་གནས་ཡིན་ན་དོགས་པ་ཟ་ནས་སེམས་ཐོ་རྒྱག་ནས་སེམས་ཐོ་རྒྱག་ཡ་དེ་རྨི་ལམ་ཡིན་ས་རེད་བ། ད་ད་ཆེ་དེ། འདི་བཞག་ག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།